འོ་ཡ་སློབ་ཕྲུག་ཚོ་འགོ་བཙུགས་ཡིན་ད། ང་ཚོས་དྲོད་རྒྱས་ཚུལ་སྐོར་ལ་བཤད་པ་རེད་བ། བར་ལམ་ང་ཚོས་ཁྱབ་འགྱེད་ལ་བརྟེན་ནས་དྲོད་རྒྱས་སྟངས་དང་བརྒྱུད་འཕྲིན་ལ་བརྟེན་ནས་དྲོད་རྒྱས་སྟངས་སྐོར་ལ་ཡང་སྦྱངས་པ་རེད། དེ་རེད་བ། དེ་ནས་མཐའ་མ་དེ་ལ་ཚ་དྲོད་ག་འདྲས་རྒྱས་ཀྱི་ཡོད་མེད་སྐོར་ལ་རེད་བ། ཚ་དྲོད་རྒྱས་འགྲོའི་སྐོར་ལ་བཤད་ཡོང་དུས་རིགས་པ་དེའི་སྒང་ནས་སྐད་ཆ་བཤད་པ་རེད། དངོས་པོ་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་ལྟོས་བཅོས་མི་འདྲ་བའི་སྒོ་ནས་རྒྱས་འགྲོ་བྱས་ཡོང་གི་རེད། དེ་གློག་ཤུགས་ཁབ་ལེན་གྱི་རླབས་ཅིག་རེད། གློག་ཤུགས་ཁབ་ལེན་གྱི་རླབས་དེ་ང་ཚོ་སློབ་ཚན་རྗེས་མའི་ནང་བཤད་ཀྱི་ཡིན་ད། གློག་ཤུགས་ཁབ་ལེན་གྱི་རླབས་དེ་ཚོ་ལ་ཡང་ལྟོས་བཅོས་ཡོད་རེད། ལྟོས་བཅོས་ཆེ་བའི་སྐབས་ལ་ཡང་ཀྲུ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 ། ལྟོས་བཅོས་ཆུང་བའི་སྐབས་ལ་ཡང་ཀྲུ་ཀྲུ་ཀྲུ། བྱས་ཙང་རླབས་དེ་ལ་གཡོ་འགུལ་ཡོད་མགྱོགས་ཀྱི་ལྟོས་བཅོས་ཡོད་རེད། ཁབ་ལེན་རླབས་ཀྱི་གཡོ་འགུལ་ཅན་གྱི་ལྟོས་བཅོས་དེ་དྲོད་ཚད་དང་ཁོ་རང་གཉིས་བསྡུར་ཚད་མཉམ་གྱི་ཡོད་རེད། ཉི་མའི་དྲོད་ཚད་དེ་ཧ་ལས་པའི་མཐོ་པོ་རེད། དེ་འདྲ་ཡིན་དུས་ང་ཚོ་ལྟོས་བཅོས་དེ་ཡང་མཐོ་པོ་ཡོད་རེད། ལྟོས་བཅོས་ཧ་ལས་པའི་མཐོ་པོ་ཡོད་པས་རླབས་རྒྱུན་དེ་འོད་རིགས་མ་ལག་འགུལ་སྐྱོད་བྱེད་ཀྱི་ཡོད་རེད། ང་ཚོས་དེ་ལ་འོད་ལབ་ཀྱི་ཡོད་རེད་བ། ཉི་འོད་ལ་མཐོ་པོ་སོང་ཙང་སྐར་ཆ་ལ་འོད་སྐོར་ས་ཡ་མང་པོ་འགྱེད་འགྲོ་བྱེད་ཀྱི་ཡོད་རེད། ད་གཡོ་འགུལ་དམའ་བོ་ཡིན་ནའི་ལས་ལྟོས་བཅོས་ཧ་ཅང་མཐོ་པོ་རེད། ལྟོས་བཅོས་མགྱོགས་པོ་ཡོང་བའི་རྒྱུ་མཚན་དེ་ཉི་མའི་གློག་རྡུལ་དེ་ཚོ་ཧ་ཅང་གི་མགྱོགས་པོའི་ངང་འདར་འགུལ་བྱེད་ཀྱི་ཡོད་རེད། རྗེས་ལ་ང་རང་ཚོས་སྦྱང་གི་རེད། གློག་རྡུལ་གྱི་རྒྱབ་མདུན་ལ་ཡང་དེ་འདྲས་བྱས་འདར་འགུལ་བྱས་པ་ཡིན་ན། དེ་འདྲ་ཡིན་དུས་ང་རང་ཚོ་འདར་འགུལ་བྱས་པའི་རླབས་རྒྱུན་དེ་ལྟོས་བཅོས་གཅིག་པའི་ངང་ནས་རག་འགྲོ་གི་རེད། རེད་བ། དེ་འདྲ་ཡིན་ཙང་དེ་རྒྱུ་མཚན་ལྡན་པ་ཆགས་ཀྱི་ཡོད་རེད། དྲོད་ཚད་མཐོ་པོ་ཅིག་དེ་དུས་འགུལ་སྐྱོད་མང་པོ་བཏང་གི་ཡོད་པ་ཅིག་གློག་ཟུངས་མང་པོ་ཅིག་འགུལ་སྐྱོད་མང་པོ་བཏང་གི་ཡོད་རེད། ཚ་ཚད་མཐོ་པོ་དེས་ལྟོས་བཅོས་མང་པོ་ཞིག་སྤྲད་ཡོང་གི་རེད། བྱས་ཙང་དེ་ཡི་སྤྱིར་བཏང་ཤེས་བྱ་ཅིག་རེད་དོ། མཚམས་རེ་ང་ཚོའི་སྦྱང་ཡག་ཁ་ཤས་ང་རང་ཚོའི་བསམ་ཚོད་ལས་འདས་པ་དེ་འདྲ་ཡོང་གི་ཡོད་རེད་བ། གནས་ཚུལ་དེའི་རིགས་ལ་བསམ་གཞིག་མང་པོ་བྱས་ནས་གཞི་ནས་ཧ་གོ་ཡག་ཡོང་གི་ཡོད་རེད་བ། ཡིན་པ་ཡིན་ནའི་ལས་ད་ལྟའི་གནས་ཚུལ་དེ་འདྲ་བོ་ལ་བསམ་གཞིག་ཞེ་དྲག་བྱེད་དགོས་མ་རེད་བ། ཚ་ཚད་དང་གདོས་ཚད་གཉིས་ཀ་སྟོན་གི་རེད། གལ་སྲིད་ཁྱེད་རང་གིས་ལྕགས་དུམ་བུ་ཅིག་ཁྱེར་ནས། འོ་ཡ། རང་ཚོས་ཚང་མ་འདི་མཐོང་གི་འདུག་ཨ། དེའི་རྒྱུ་མཚན་དེ་འོད་དེ་ལྕགས་ལ་ཕར་ཕོག་ནས་དེ་ནས་ལྡོག་འཕྲོ་བྱས་ནས་ཁྱེད་རང་གི་མིག་ལ་ཚུར་རང་འཇགས་ཕོག་ཡོང་གི་རེད། ཡིན་པ་ཡིན་ན་ངས་གློག་ཚང་མ་བསད་པ་ཡིན་ན། ཁྱེད་རང་ཚོས་ལྕགས་དེ་མཐོང་ཐུབ་ཀྱི་མ་རེད། གལ་སྲིད་ངས་ལྕགས་དུམ་དེ་ལ་ཡ་གློག་ཅིག་བཏང་། དེ་ལ་ཡ་དྲོད་སླེབས་ཡག་ཐབས་ཤེས་བྱས་རེད་བ། ཚ་རུ་ཕྱིན་ཚ་རུ་ཕྱིན་ཚ་རུ་ཕྱིན་ག་ལེ་ག་ལེ་དེ་ནས་འོད་སླེབས་ཡག་འགོ་བཙུགས་ཀྱི་རེད། ད་འོད་མདངས་དེ་ཚོན་ཁྲ་ག་རེ་སྟོན་གྱི་རེད། དམར་པོ། རེད། དམར་པོ་སྟོན་གྱི་རེད། ཚོས་གཞི་དམར་པོ་དེ་རིམ་པས་ལི་ཁྲི་དང་དེ་ནས་དམར་སེར་ད་དཀར་པོ་ཆགས་འགྲོ་གི་རེད། དཀར་པོ་དྲོད་ཡོད་པ་བྱས། བྱས་ཙང་དེ་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན་དེའི་དྲོད་ཚད་དེ་ཧ་ལས་པའི་མཐོ་པོ་ཡིན་པ། ཧ་ལས་པའི་མཐོ་པོ་ཡོད་ཙང་དེ་གིས་འོད་འགྱེད་འཕྲོ་བྱེད་ཡ་དེ་སྟོན་གྱི་ཡོད་རེད། ལྕགས་དུམ་དེས་འོད་འགྱེད་འཕྲོ་ད་ལྟ་ནས་བྱེད་ཀྱི་འདུག་ཨ། ཡིན་ནའི་དྲོད་ཚད་ཧ་ལས་པའི་དམའ་པོ་རེད་བ། དྲོད་ཚད་ཌིག་རི་1000་ཡོད་པའི་ལྕགས་དུམ་དེ་དང་གཅིག་བསྡུར་བ་ཡིན་ན་དེ་ཧ་ལས་པའི་དམའ་པོ་རེད་བ། ལྕགས་དེ་དྲོད་ཚད་ཉུང་དྲགས་ནས་འོད་དེ་འདྲ་བྱས་འགྱེད་འཕྲོ་བྱས་པ་དེ་ང་རང་ཚོའི་མིག་ཤེལ་དེ་གིས་ཟིན་ཐུབ་ཀྱི་ཡོད་མ་རེད། རང་ཚོས་མཐོང་ཡ་དེ་ལྡོག་འོད་འཕྲོ་བ་རེད། རྒྱབ་ལོགས་ཤེལ་ཏོག་ཚ་བོ་དེ་ནས་བྱུང་རེད་བ། ཡིན་ནའི་འོད་འདི་ཕྱོགས་ནས་ལེན་མཁན་དེ་མ་རེད། དངོས་པོ་ཚང་མས་ཁོ་རང་གི་འོད་འགྱེད་འཕྲོ་བྱེད་ཀྱི་ཡོད་རེད། འོ་དྲི་བ། དེ་འདྲའི་འོད་དེ་འགྱེད་འཕྲོ་བྱེད་པའི་མྱུར་ཚད་དེ་ག་འདྲ་རེད། འོ་ད་ག་རང་འོད་འགྱེད་འཕྲོ་ཚང་མའི་མྱུར་ཚད་དེ་སྐར་ཆ་གཅིག་ལ་ཀི་ལོ་མི་ཊར་30000་རེད། དེ་འོད་ཀྱི་མྱུར་ཚད་རེད་བ། མྱུར་ཚད་དག་ཚད་ཡིན་མང་ཚོས་ཤེས་ཀྱི་ཡོད་རེད། ཚ་ཟེར་གྱི་འོད་བྱས་ཙང་ཚ་ཟེར་གྱི་འོད་ལབ་པ་ནང་བཞིན། གློག་ཤུགས་ཁབ་ལེན་གྱི་འགྱེད་འཕྲོ་ཚང་མ་ལ་སྐར་ཆ་གཅིག་ལ་མེ་ལེ་1886། ཡང་ན་སྐར་ཆ་གཅིག་ལ་ཀི་ལོ་མི་ཊར་30000། འོད་མགྱོགས་ཚད། འོད་འགྱེད་འཕྲོ་བྱེད་ཡ་མགྱོགས་ཚད་ད་ག་ཙམ་རེད། ཚང་མས་འོད་ཕར་བཏང་གི་ཡོད་རེད། ད་ག་ནང་བཞིན་ཚུར་ཀྱང་ལེན་གྱི་ཡོད་རེད། གལ་སྲིད་འོད་དེ་ཡར་ཉར་བ་ཡིན་ན། འོ་དེ་འདྲས་བྱས་འཇུས་བསྡད་པ་ཡིན་ན། དེ་འདྲས་ཡིན་དུས་ཕར་ལྡོག་འོད་འཕྲོ་ཡ་དེ་བྱེད་ཐུབ་མ་རེད། ད་རང་ཚོ་རིགས་པ་ཞིག་སྟོན་གྱི་ཡིན་ད། འདི་ལ་ཡ་ཨི་ཁུང་ཞིག་འདུག་ཨ། ཨི་ཁུང་དེས་འོད་འགྱེད་འཕྲོ་བྱས་པ་དེ་ཉར་བསྡད་ཀྱི་ཡོད་རེད། ཡང་ན་དེ་ཕར་བཏང་གི་ཡོད་རེད། ངས་སྒམ་ཆུང་དེའི་ནང་ལོགས་ཆ་ཚང་ལ་ཡ་ཚོན་བྱུགས་བཞག་ཡོད། ཚོད་དཔག་བྱེད་ཡ་མདོག་དེ་ག་རེ་ཡིན་པ། ནག་པོ། ཚོས་གཞི་དེ་ག་རེ་འདྲ་བོ་འདུག་དཀར་པོ། ནག་པོ། ཁྱེད་རང་ཚོས་དེབ་དེ་ཀློག་ཡིན་པ། ལྟོས་ཨ། ག་རེ་ཡིན་པ་ད་སྟོན་གྱི་ཡིན་ད། ནང་ལོགས་དཀར་པོ་རེད་འདུག་ཨ། སྙིང་རྗེ་པོ་འདུག་ཨ། ཡིན་ནའི་སྒམ་དེ་ཁ་བརྒྱབ་དུས། བུམ། ཁྱེད་རང་འགྲིག་གི་སློབ་ཕྲུག་མིག་ནང་ལ་ལྟོས་ཨ། མིག་ལ་ལྟ་བའི་སྐབས་ལ་དཀྱིལ་དེ་ལ་ལྟ་ཨ། དཀྱིལ་ཏག་ཏག་དེ་ལ། ག་ཚོད་ཀྱིས་ངོ་ཚ་གི་འདུག་ལབ་ཀྱི་ཡིན་པ། མི་ག་ཚོད་ཡོད་ད་དེ་ལྟ་ཐུབ་ས་མ་རེད་ཟེར་བ། ཡིན་ན་ཁྱེད་རང་ཚོ་དཀྱིལ་ཏག་ཏག་ལ་ལྟོས་ཨ། ཡིན་ད་གོ་ནས་ཡིན་ད་དཀྱིལ་ཏག་ཏག་དེ་ལ་ལྟོས་ཨ། དཀྱིལ་ལ་ཡིན་ད། ག་ཚོད་ཀྱི་ལ་ག་ད་དེ་སྙིང་རྗེ་པོ་འདུག་ཨ། སྙིང་རྗེ་པོ་འདུག་ཨ། དེ་སྙིང་རྗེ་པོ་འདུག་ཨ། མིག་གི་དཀྱིལ་དེ་ནག་པོ་དེ་ག་རེ་བྱས་ནས་རེད་ཡིན་ད། དེ་ལ་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། མི་ཚང་མའི་མིག་དཀྱིལ་དེ་ནག་པོ་རེད། ག་རེ་བྱས་ནས་ནག་པོ་རེད། དེ་འདི་འདྲ་བོ་རེད། ཡར་ཉར་བསྡད་ཀྱི་ཡོད་རེད། འོད་ག་ཚོད་ཁྱེད་རང་མིག་ནང་ཡར་འཛུལ་ནས་ཏྲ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 ་དེ་འདྲ་བྱས་ནས་ཕྱི་ལོགས་ལ་མར་ག་ཚོད་བཏང་གི་ཡོད་རེད་ཡིན་ད། འོད་ག་ཚོད་ཨི་ཁུང་དེ་ནས་ཡར་འཛུལ་ཏེ་ནང་ལོགས་ལ་ལྡོག་འཕྲོ་བྱས་ཏེ། མར་ག་ཚོད་ཐོན་འགྲོ་གི་ཡོད་རེད། མང་པོ་ཞེ་དྲག་མ་རེད། བྱས་ཙང་ཁྱེད་རང་ལ་ཨི་ཁུང་ནག་པོ་མཐོང་གི་ཡོད་རེད། རེད་བ། གང་ཡིན་ཟེར་ན་འོད་དེ་ཚོ་དེའི་ནང་ལ་ཉར་བསྡད་ཀྱི་ཡོད་རེད། ག་རེ་ཡིན་པ་ཡིན་ན་གལ་སྲིད་ངས་དེའི་ནང་ལ་མེ་ཆུ་བླུགས་བྱས་འོད་དེ་ཡར་སྤར་བ་ཡིན་ན་ད་ཨི་ཁུང་ནས་འོད་འཕྲོ་བ་མཐོང་གི་རེད། དེ་འདྲ་ཡིན་དུས་འོད་འཕྲོ་ཆས་འདྲ་བོ་ཆགས་རེད་བ། དུས་རྒྱུན་དེ་ལ་ཡང་ནག་གཟུགས་ལབ་གི་རེད། གལ་སྲིད་དངོས་པོ་འོད་ལེན་མཁན་ཅིག་ཡིན་པ་ཡིན་ན་ང་རང་ཚོའི་མིག་གི་མཐོང་སྣང་ལ་ཡང་དེ་ནག་པོ་ཞིག་མཐོང་གི་རེད། བྱས་ཙང་ནག་གཟུགས་ལབ་པ་རེད། ཚན་རིག་ནང་ལ་དེའི་སྐོར་ལ་གྲ་རྒྱས་པོ་བཤད་ཡོད་རེད། ཡིན་པ་ཡིན་ན་དེ་རྗེས་ལ་བཤད་ཀྱི་ཡིན་ད། ང་ཚོས་འདི་ལ་ཡོད་པའི་དྲོད་ཚད་སྐོར་ལ་ཡང་གཅིག་བཤད་པ་རེད་བ། འོ་ཡ། གལ་སྲིད་ད་དེ་འདི་འདྲ་བཤད་པ་ཡིན་ན་འདི་དེ་ལྟོས་བཅོས་འདི་ལ་ཡོད་པའི་ལྟོས་བཅོས་དེ་དང་ཚ་གྲང་སྙོམས་པ་ཡིན་པ་ཡིན་ན། ད་དྲོད་ཚད་དེ་ལྡབ་གཅིག་ཡར་སྤར་བ་ཡིན་ན་འགྱེད་འཕྲོའི་ལྟོས་ཕྱོགས་ལ་འགྱུར་བ་ག་འདྲས་འདྲ་བོ་ཞིག་ཡོང་གི་རེད། ལྡབ་གཅིག་ དེ་སྟོན་ཡག་ལ་དངོས་པོ་གཉིས་ཀྱི་བསྡུར་ཚད་གཅིག་པ་ཡིན་ན་ང་ཚོས་འདི་འདྲས་བྲིས་དགོས་རེད། དེ་ལ་ཡང་གྲུ་བཞི་མ་དང་མཐུན་ཕྲ་སུམ་འགྱུར་དེ་མི་འདུག་ཨ། དེ་དངོས་པོ་གཞན་དང་བསྡུར་ཚད་གཅིག་པ་ཡིན་པ་སྟོན་དགོས་རེད། དེའི་རིགས་པ་དེ་སྔོན་མ་ནས་ང་ཚོས་ཤེས་ཚར་བ། འོ་ཡ། དེ་འདྲ་ཡིན་དུས་དྲོད་ཚད་ལྡབ་གཅིག་སྤར་བ་ཡིན་ན་ལྡོག་ཕྱོགས་ཀྱང་ལྡབ་གཅིག་འཕར་འགྲོ་གི་ཡོད་རེད། དཔེར་ན་ང་ལ་ཡང་ཌིག་རི་དྲོད་ཚད་གཅིག་ཡོད་པའི་དངོས་པོ་ཞིག་ཡོད་པ་ཆ་བཞག་དེ་ཡང་འཁྱག་པ་ཐེབས་པའི་ཚད་ལས་ཌིག་རི་1་གིས་མཐོ་བ་ཡོད་པ། དེས་ནུས་ཤུགས་འགྱེད་འཕྲོ་བྱེད་ཀྱི་རེད་པས། ནུས་ཤུགས་དེ་ལ་ཡང་ལྡོག་ཕྱོགས་ཡོད་རེད་པས། འོ་ཡ། གལ་སྲིད་དངོས་པོ་དེ་དྲོད་ཚད་ཌིག་རི་2་ཅན་དངོས་པོ་དང་བསྡུར་བ་ཡིན་ན་ཁྱད་པར་ག་རེ་ཡོང་གི་རེད། དེས་ནུས་ཤུགས་འགྱེད་འཕྲོ་བྱེད་ཀྱི་རེད་པས། ད་ག་ནང་བཞིན་ནུས་ཤུགས་དེ་ལ་ཡང་ལྡོག་ཕྱོགས་ཡོད་རེད་པས། དེའི་ལྡོག་ཕྱོགས་ཀྱང་ལྡབ་གཅིག་འཕར་གྱི་རེད་པས། རོགས་པ་དང་གྲོས་བསྡུར་བྱེད་ཡ། ཡ། རང་ཚོས་བྱས་ན་དྲོད་ཚད་ལྡབ་གཅིག་ཡར་འཕར་བ་ལ་བརྟེན་ནས་ལྡོག་ཕྱོགས་ཀྱང་ཡར་ལྡབ་གཅིག་འཕར་འགྲོ་གི་རེད་པས། ད་ག་རང་དྲི་བ་དེ་གནད་ལ་བཟུང་ནས་བཤད་ཀྱིན་གདའ། དྲི་བ་དེ་ཁེལ་ཝིན་འཇལ་ཐབས་སྤྱད་པ་ཡིན་ན་འཚམ་ཤོས་མ་རེད་པས། དེ་ཁེལ་ཝིན་འཇལ་ཐབས་གཅིག་པུས་བྱེད་ཐུབ་ཀྱི་རེད། རྒྱུ་མཚན་གང་ཡིན་ཟེར་ན་ཌིག་རི་སེལ་ཤི་ཡས་1་དེ་ཌིག་རི་སེལ་ཤི་ཡས་2་ལས་མང་བ། ཨོ་མ་རེད་མ་རེད། ཌིག་རི་སེལ་ཤི་ཡས་2་དེ་ཌིག་རི་སེལ་ཤི་ཡས་1་ལས་ལྡབ་གཅིག་མང་བ་ཡོད་མ་རེད། ལྡབ་གཉིས་ཚ་བ་ལབ་དུས་ནང་ངོས་ཀྱི་ནུས་ཤུགས་དེ་ལྡབ་གཉིས་ཚ་བའི་དོན་དག་རེད། དེ་ཐབས་ཤེས་ཡིན་ད། ཞབས་ཞུ་མས་ཁྱེད་རང་གི་ཀུ་ཤུ་ཁུ་རའི་བག་སེམས་མཉམ་དུ་ཚིག་ཇ་ཅིག་འཁྱེར་ཡོང་བ་རེད་བ། ཁྱེད་རང་ལབ་ཡ་ལ་ང་ལ་ཚིག་ཇ་ཚ་བོ་དགོས་ཡོད། ཚིག་ཇ་སླེབས་པ་དང་ཁྱེད་རང་གིས་དྲོད་ཚད་འཇལ་ཆས་དེའི་ནང་བླུགས་ཡོང་དུས་ཚིག་ཇ་དེ་འཁྱག་པ་འགྲོ། ནང་ཆ་ཚང་འཁྱག་པ་ཌིག་རི་སེལ་ཤི་ཡས་ཀླད་ཀོར་ཡིན་པ། རང་གིས་ཞབས་ཞུ་མ་ལབ་ཡ་ལ་ཁྱེད་རང་བྲེལ་བ་ཚ་བོ་ཞེ་དྲག་ཡོད་ས་རེད། ཡིན་པ་ཡིན་ནའི་ང་ཚིག་ཇ་དེ་ལས་ཚ་ཙམ་དགོས་ཡོད་རེད་བ། མོ་རང་ལབ་ཡ་ལ་ཚ་ལོས་ག་ཙམ་དགོས་ཡོད། རང་གིས་ལྡབ་གཉིས་དགོས་ཡོད། ད་ཚིག་ཇ་ལྡབ་གཉིས་དེ་དྲོད་ཚད་ག་ཙམ་རེད། གལ་སྲིད་སེལ་ཤི་ཡས་ཀླད་ཀོར་ནས་འགོ་བཙུགས་ཡ་ཡིན་པ་ཡིན་ན། འོ་ཡ། གནས་སྟངས་འདིའི་ནང་ལ། རང་ཚོས་ཤེས་ཀྱི་རེད་བསམ་གྱི་འདུག་སེལ་ཤི་ཡས་འཇལ་ཆས་དེ་འདི་ལ་ལས་ཀ་བྱེད་ཀྱི་མེད་པ། གང་ཡིན་ཟེར་ན་ཀླད་ཀོར་ལས་ལྡབ་གཉིས་ཀྱི་ཚ་བ་ཡོད་པ་ཡིན་ནའི་ལས་ཀླད་ཀོར་ལ་ནུས་པ་ཡོད་རེད་པ། ནང་གི་ནུས་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ནང་ངོས་ཀྱི་དྲོད་ཚད་2་འགྱུར་ཡིན་པ་ཡིན་ན་ཌིག་རི་ཀླད་ཀོར་གྱི་ཉིས་འགྱུར་དེ་ག་ཚོད་རེད། ཌིག་རི་ཀླད་ཀོར་གྱི་ཉིས་འགྱུར་དེ་273་རེད་བ། ང་ཚོས་དེའི་སྐོར་ལ་བཤད་ཀྱི་ཡིན་ད། ཁེལ་ཝིན་འཇལ་ཆས་སྐོར་ལ་ད་ལྟ་ང་ཚོས་བཤད་ཡོད་མ་རེད། འོ་ཡ། ང་ཚོས་འཇལ་ཆས་ཚད་གཞིའི་སྐོར་ལ་བཤད་ཡིན་པ། དེ་སྔོན་ཧྥ་རན་ཧའིཊ་སྐོར་ལ་བཤད་ཡིན་པ། ཧྥ་རན་ཧའིཊ་ཌིག་རི་སྐོར་ལ། ང་ཚོས་32་ནས་ཡ། ད་ལྟ་དེའི་དྲོད་ཚད་དེ་212་བར་དུ་ཆུ་ཁོལ་ཡག་དང་འཁྱག་པ་ཞུ་ཡག་ཚད་དེ་རེད་བ། དེ་ནས་ང་ཚོས་ཌིག་རི་ཀླད་ཀོར་ནས། ཌིག་རི་100་བར་དུ་རེད་བ། འཇལ་ཆས་དེ་ཌིག་རི་སེལ་ཤི་ཡས་ཡང་ན་སེན་ཊི་གྷི་རེ་ཌི་རེད་བ། སེལ་ཤི་ཡས་དང་སེན་ཊི་གྷི་རེ་ཌི་གཅིག་པ་གཅིག་པ་རེད་བ། དེ་འདྲ་ཡིན་པ་ཡིན་ནའི་ལས་ང་ཚོས་དྲོད་ཚད་ཀྱི་བསྡུར་ཚད་གླེང་དུས་མ་མཐའི་ཀླད་ཀོར་གྱི་སྐོར་ལ་བཤད་དགོས་ཀྱི་ཡོད་རེད། དེ་འདྲ་རེད་བ། དེ་ཧ་གོ་སོང་ང་། གང་ཡིན་ཟེར་ན་ཌིག་རི་ཀླད་ཀོར་གྱི་དྲོད་ཚད་དེ་དམའ་ཤོས་མ་རེད། ད་དུང་དེ་ལས་དམའ་བ་མང་པོ་ཡོད་རེད། དཔེར་ན་ཁ་སང་ང་རང་ཚོས་མཐོང་བའི་ཟི་ལུང་གཤེར་གཟུགས་མ་དེའི་དྲོད་ཚད་ལ་ཌིག་རི་190་དམའ་བ་ཡོད་རེད། དེ་ལས། ད་དུང་དེ་ལས་དམའ་བ་ག་ཚོད་འགྲོ་ཡ་ཡོད་རེད། མཐའ་དོན་དེ་ལ། མར་ག་ཚོད་འགྲོ་ཐུབ་ཀྱི་རེད་ལབ་པ་ཡིན་ན། ཨོ། དེ་ནས་མར་ད་དུང་ཌིག་རི་273་འགྲོ་ཡ་ཡོད་རེད། དེ་ནས་གཞི་ནས་ཞྭ་ལའི་ཐོག་སླེབས་དུས་ད་དངོས་གནས་མཐའ་མའི་ཀླད་ཀོར་གྱི་གྲངས་ཚད་དེ་རེད། འོ་དེ་ལ་དྲོད་ཚད་མཐའ་མའི་ཀླད་ཀོར་དེ་རེད། བྱས་ཙང་མཐའ་མ་དེ་ལ་ཁེལ་ཝིན་འཇལ་ཆས་དེའི་སྒང་ལ། དུས་རྒྱུན་ང་ཚོས་ཁེལ་ཝིན་མ་གཏོགས་ཁེལ་ཝིན་ཌིག་རི་ལབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁེལ་ཝིན་ཁོ་རང་སྟོབས་ཆེན་པོ་སོང་ཙང་ཁོ་རང་ལ་ཁེལ་ཝིན་མ་གཏོགས་གཞན་པ་ལབ་ཀྱི་མེད་ལབ་པ་རེད། ཁེལ་ཝིན་འཇལ་ཆས་དེའི་ཐོག་ལ། འཁྱག་པ་ཞུ་ཡག་གི་དྲོད་ཚད་དེ་ཕོ་གྲངས་273་རེད། དེ་ལ་ཡ་རེད་བ། དེ་ལ་ཡ་ཁེལ་ཝིན་འཇལ་ཆས་དེའི་ཐོག་ལ་མོ་ཊ་གཅིག་ཀྱང་ཡོད་མ་རེད། གྲངས་ཡོད་ཚད་ཕོ་གྲངས་རེད་འདུག་བ། སྙིང་རྗེ་པོ་འདུག་བ། ད་ཆུ་ཁོལ་ཡག་ཚད་ལ་བཤད་པ་ཡིན་ན། ཁེལ་ཝིན་ག་ཚོད་རེད་ལབ་དུས། ཨོ་373། གང་ཡིན་ཟེར་ན་ཁེལ་ཝིན་འཇལ་ཆས་དེ་ག་འདྲས་འགྲོ་ཡོད་རེད་ལབ་པ་ཡིན་ན་ཚན་རིག་པ་དེ་ཚོས་སེལ་ཤི་ཡས་དྲོད་ཚད་འཇལ་ཆས་དེ་དང་ཆ་བགོས་མཐུན་པའི་སྒོ་ནས་བཟོ་ལྟ་བཟོས་ཡོད་རེད་བ། ཡིན་ནའི་མ་མཐའི་ཀླད་ཀོར་གྱི་ཌིག་རི་དེ་273་རེད། མ་གི་འོག་ལ། གལ་སྲིད་ང་ཚོ་ལ། དཔེར་ན་འཁྱག་པ་ཚིག་ཇ་ཡང་ན་ད་དངོས་པོ་ག་འདྲ་འདྲ་པོ་ཅིག་ཡིན་པ་ཡིན་ན་ངོ་བོ་མ་འགྱུར་བ་ཅིག་ཁོ་རང་རང་ངོ་བོ་དེ། གང་ཡིན་ཟེར་ན་དེ་ལས་བའི་འཁྱག་པ་ཚིག་ཇ་དེ། དྲོད་ཚད་ཌིག་རི་སེལ་ཤི་ཡས་100་བར་དུ་སླེབས་ཡིན་ན་ག་རེ་ཡོང་གི་རེད། དེ་ལས་ཡང་གཅིག་ཡོང་གི་རེད་ཏན་ཏན། ད་རླངས་པ་ལ་འགྱུར་ཡག་འགོ་བཙུགས་ཀྱི་རེད། དེ་རེད་བ། ད་དཔེར་ན་གཞན་པ་ཆ་བཞག་པ་ཡིན་ན་ང་དེ་ལ་ཌིག་རི་ཀླད་ཀོར་ཡིན་པའི་ཆ་བྱོས། ངས་དེ་ལྡབ་གཅིག་ཚ་རུ་བཏང་ནས་དེའི་ནུས་ཤུགས་ཀྱང་ལྡབ་གཅིག་འཕར་གྱི་རེད། གཡས་གཡོན་གྱི་རོགས་པས་ཤེས་ཀྱི་ཡོད་མེད་ལྟོས་ཨ། ཚ་ཚད་ག་ཚོད་ཡིན་པ། སེལ་ཤི་ཡས་ནང་ལ། ལྕགས་དུམ་བུ་དེ། ལྡབ་གཅིག་གིས་ཚ་བ། ཌིག་རི་དེ། ཀླད་ཀོར་ལས། རོགས་པ་དང་གྲོས་བསྡུར་ཡིན་ད། འོ་ཡ་སློབ་ཕྲུག་ཚོ་ལན་དེ་ག་རེ། 273། ཌིག་རི་སེལ་ཤི་ཡས་273་ད་ག་རང་ཚང་མས་མཐོང་སོང་ཨ། གལ་སྲིད་མ་མཐོང་བ་ཡིན་ན་ངའི་བསམ་པར་སྒྲུང་དེ་ཏན་ཏན་གསལ་པོ་བཟོ་ཐུབ་ཀྱི་རེད་བསམ་གི། སེལ་ཤི་ཡས་དེ་གྲོང་གསེབ་ཀྱི་ཚེམ་བཟོ་བ་ཅིག་ཡིན་པ་ཆ་བཞག་ཚེམ་བཟོ་བ་སེལ་ཤི་ཡས་དེ་ལ། ཚོང་ཁང་ཅིག་ཡོད་པ་བྱས། དུས་རྒྱུན་ཁོས་སློབ་ཐོན་སློབ་མའི་གྱོན་ཆས་འཚེམ་གྱི་ཡོད་རེད། ཚད་རྒྱག་ཡག་གི་ཐིག་ཤིང་དེ་འདི་ལ་ཡོད་པ་བྱས་རེད་བ། ཚོང་ཁང་ནང་ལ། ཐིག་ཤིང་དེ་འདི་འདྲས་བྱས་ནས་གྱང་སྒང་ལ་ཕར་སྦྱར་ཡོད་རེད། རང་ཚོས་བྱས་པ་ཡིན་ན་གྱང་ངོས་ཀྱི་ཐིག་ཤིང་དེ་ལ་ཡང་གྲངས་ཚད་ཞལ་ལག་མ་ཐུག་བར་དུ་བྲིས་དགོས་རེད་པས། བྲིས་དགོས་ཡ་ཡོད་མ་རེད། གང་ཡིན་ཟེར་ན་ཚོང་ཤག་ཐུང་ཤོས་དེ་ཁོ་རང་གཟུགས་པོའི་རིང་ཚད་དེ་ཧ་ལས་ནས་ལས་ ད་ག་ཙམ་ཡོད་རེད། ཚོང་ཤག་རིང་ཤོས་ལ་ཆ་བཞག་པ་ཡིན་ནའི་ཧ་ཐོན་ནའི་གཟུགས་པོ་ད་ག་ཙམ་བརྗོད་འགྲོ། དེ་འདྲ་སོང་ཙང་སེལ་ཤི་ཡས་དངོས་གནས་དགོས་ཡ་དེ་དེ་འདྲ་ཡིན་དུས་གྲངས་ཚད་བྲིས་པ་ཡིན་ན་འདི་ནས་དེ་བར་དུ། མ་གི་བར་དུ་བྲིས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། མི་དར་མ་དེ་འདྲས་བྱེད་ས་མ་རེད་བ། སློབ་ཐོན་སློབ་མ་གཅིག་པོ་རེད་བ། བྱས་ཙང་འདི་ནས་འགོ་བཙུགས། འོ། དེ་འདྲ་ཡིན་པ་ཡིན་ནའི་ལས་འདི་ནས་བྱས་མར་ཞྭ་ལ་བར་དུ། དེའི་རིང་ཚད་དེ་273་རེད་མ་གི་བར་དུ། ཧ་གོ་སོང་ང་། འོ། ཉི་མ་གཅིག་ཡང་ཚོང་ཁང་ནང་ལ་མི་གཞན་པ་ཞིག་སླེབས་པ་རེད། འོ། དེའི་རིང་ཚད་བྱས་ཡོང་དུས་ཧང་སང་ཡ་ལ། མི་དེ་ཧ་ལས་པའི་ཆུང་ཆུང་ད་ག་ཙམ་ཅིག་སེལ་ཤི་ཡས་རིང་ཚད་བྱས་ཡོང་དུས་ཨོ་དཀོན་མཆོག་མཁྱེན། ཨོ་རིང་ཚད་ཀླད་ཀོར་ཏག་ཏག་ལ། རང་དངོས་གནས་ཆུང་སེ་བྱུང་ང་། ཁོས་ལབ་ཡ་ལ་ང་ལ་ཨ་ཅག་ཅིག་ཡོད། ཁོ་རང་ང་ལས་ལྡབ་གཅིག་རིང་གི་རེད། རང་ཚོ་ག་ཚོད་ཤེས་ཀྱི་ཡོད། བུ་མོ་དེ་རིང་ཚད་ག་ཚོད་རེད། མཐོང་སོང་ངས། བྱས་རྗེས་འདིའི་ཐོག་ལ་ཡང་ཀླད་ཀོར་ཡོད་རེད། ཀླད་ཀོར་གྱི་ལྡབ་གཅིག་དེ་ཀླད་ཀོར་མིན་པ་ཤེས་ཀྱི་རེད་བ། བྱས་ཙང་བུ་མོ་དེ་འོབ་འོབ་དེ་བར་དུ་ཡོད་རེད་བ། གྲངས་ཚད་དེ་273་རིང་བ་ཡོད་རེད། དེ་མཐོང་སོང་ཨ། བྱས་ཙང་ང་རང་ཚོས་ད་ལྟ་སེལ་ཤི་ཡས་ཨོ་མ་རེད་བ། ཁེལ་ཝིན། ཁེལ་ཝིན་རེད་བ། རང་ཚོས་ག་དུས་ཡིན་ནའི་ལས་འདི་འདྲའི་བཤད་པའི་སྐབས་ལ་ཡང་རང་བྱུང་གི་དྲོད་ཚད་དེ། སེལ་ཤི་ཡས་ཌིག་རི་དང་ཧྥ་རན་ཧའིཊ་གཉིས་དེ་མི་ལ་ལྟོས་པའི་དྲོད་ཚད་འཇལ་ཐབས་ཅིག་རེད། རང་བྱུང་གི་དྲོད་ཚད་དེ་འཁྱག་པ་ཞུ་བའི་ཚ་ཚད་ནས་འགོ་བཙུགས་ཀྱི་ཡོད་མ་རེད། རང་བྱུང་གི་དྲོད་ཚད་དེ་ཁྱེད་རང་ཚད་འཇལ་ཐུབ་ཡག་གི་ཆེས་དམའ་ཤོས་དེ་ནས་འགོ་བཙུགས་ཀྱི་རེད་བ། ང་རང་ཚོས་འདུས་རྡུལ་གྱི་འགུལ་སྐྱོད་ནུས་ཤུགས་སྒང་ལ་བཤད་པ་རེད་བ། ཆེས་དམའ་མཐའི་ཀླད་ཀོར། སྟོང་པ། ད་དེ་ལས་ཉུང་བ་སྟོན་ཡག་ཡོད་མ་རེད། ཆེས་དམའ་མཐའི་དྲོད་ཚད་ལ་སླེབས་པ་རེད། ད་དེ་ལས་ཉུང་བ་ང་ཚོར་རག་ཐུབ་མ་རེད། རེད་བ། དེ་འདྲ་ཡིན་དུས་གནས་སྟངས་འདི་འདྲའི་སྐབས་ལ་ཡང་ང་ཚོས་རང་བྱུང་གི་དྲོད་ཚད་དེ་ཁེལ་ཝིན་བེད་སྤྱོད་གཏང་དགོས་རེད། རྫས་འགྱུར་སློབ་ཚན་སྐབས་ལ་སློབ་ཕྲུག་ཁ་ཤས་ཀྱིས་དྲི་གི་ཡོད་རེད་བ། ཁེལ་ཝིན་དེ་རྟག་པར་ག་འདྲས་སེ་འགྱུར་དགོས་རེད། གལ་སྲིད་དྲོད་ཚད་ཁྱད་པར་བཤད་དུས་ཁེལ་ཝིན་མ་སྤྱད་ནའི་འགྲིག་གི་རེད། ཡིན་པ་ཡིན་ནའི་ལས་བསྡུར་ཚད་བཤད་དུས་ངེས་པར་དུ་རང་བྱུང་གི་དྲོད་ཚད་ལ་ཁེལ་ཝིན་བེད་སྤྱོད་གཏང་དགོས་ཀྱི་རེད། དཔེ་མཚོན་ལས་སླ་བོ་གཞན་པ་ཅིག་བཞག་པ་ཡིན་ན། ང་ཚོས་ནིའུ་ཊོན་གྱི་གྲངས་རྒྱུན་ངེས་སྲོལ་དེ་དཔེ་ལ་བཞག་པ་ཡིན་ན་གནས་ལུགས་དེ་ལས་སླ་བོ་ཤེས་ཐུབ་ཀྱི་རེད། དེའི་དོན་དག་དེ་ཤེས་ཀྱི་རེད། དེ་རིམ་པ་དེ་ལ་རག་ལས་ཀྱི་ཡོད་རེད་བ། གྲང་མོ་ཆགས་ཡག་རིམ་པ་དེ་ལ། འདིའི་ཆ་མཉམ་གྱི་བསྡུར་ཚད་དེ་དྲོད་ཚད་ཁྱད་པར་དང་མཉམ་པ་རེད། ཌེལ་ཊ་ཊི། སྐབས་འདི་ལ་ངས་ཁེལ་ཝིན་སྐོར་ལ་ཡང་བསམ་བློ་མ་བཏང་པ་ཡིན་ནའི་འགྲིག་གི་རེད། དེ་རེད་བ། རྒྱུ་མཚན་གང་ཡིན་ཟེར་ན་འདི་ནས་དེའི་བར་གྱི་དྲོད་ཚད་ཀྱི་ཁྱད་པར་དང་འདི་ནས་དེའི་བར་གྱི་དྲོད་ཚད་ཀྱི་ཁྱད་པར་གཉིས་གཅིག་པ་རེད། ཤེས་སོང་ཨ། འདི་ལ་ཡང་བསྡུར་ཚད་འཁེལ་གྱི་མི་འདུག་ཡིན་ནའི་ནིའུ་ཊོན་གྱི་གྲངས་རྒྱུན་ངེས་སྲོལ་ནང་། གྲང་མོ་ལ་ཡང་འགྱུར་ཚད་དེ་ཁྱད་པར་ཞིག་དང་བསྡུར་ཚད་མཉམ་པ་རེད་ཟེར་ནས་བཤད་ཀྱི་ཡོད་རེད། ཁྱད་པར་ལབ་ན་ག་རེ། ཌེལ་ཊ་ལབ་ན་ཁྱད་པར་ཅིག་རེད་བ། གང་ཡིན་ཟེར་ན་དངོས་པོ་ཞིག་གི་ཚ་ཚད་དེ་ཉེ་འཁོར་གྱི་དྲོད་ཚད་ལ་བསྡུར་ནས་བཤད་ཀྱི་ཡོད་རེད་བ། གལ་སྲིད་དངོས་པོ་དེ་ཧ་ལས་པའི་ཚ་བོ་ཡོད་ན། དཔེ་ཆ་བཞག་པ་ཡིན་ན་དེའི་དྲོད་ཚད་དེ་ཉེ་འཁོར་གྱི་དྲོད་ཚད་ལས་ཌིག་རི་5་8་ད་དུང་ཡར་མཐོ་བ། ཌེལ་ཊ་ཊི་ཡང་ཡར་མཐོ་བ་ཡོད་རེད། ཚོད་དཔག་བྱེད་ཡ་གྲང་མོ་ཆགས་ཡག་གི་ཌིག་རི་དེ་མགྱོགས་ལོས་ག་ཙམ་རེད། མཐོ་པོ་རེད་བ། ད་གལ་སྲིད་ངས་ལྕགས་རིགས་དེ་འཁྱེར་ནས་ཚ་བོ་བཟོས་པ་ཡིན་ན། ཉེ་འཁོར་གྱི་དྲོད་ཚད་ལས་ཏོག་ཙམ་མཐོ་བ་ཡོད་རེད་བ། ད་དེའི་གྲང་མོ་མགྱོགས་ལོས་ཆགས་ཀྱི་རེད། གྲང་མོ་དེ་མགྱོགས་པོ་ཆགས་ཀྱི་མ་རེད། གང་ཡིན་ཟེར་ན་ཌེལ་ཊ་ཊི་དེ་ཧ་ཅང་དམའ་བོ་རེད། གལ་སྲིད་ངས་ལྕགས་དེ་གློག་ཐབ་ནང་བླུགས་ཚ་བོ་ཧ་ལས་པ་བཟོས་མར་བཏོན་པ་ཡིན་ན། པེ་པེ་གྲང་མོ་ལམ་སང་ཆགས་འགྲོ་གི་རེད། འགྲིག་སོང་ཨ། གལ་སྲིད་དེ་ཡང་ཌིག་རི་རེ་རེ་བྱས་བརྩིས་པ་ཡིན་ན་པླིག་པླིག་པླིག་ཟེར་བ། ཧ་ལས་པའི་ཚ་བོ་ཁི་ལིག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 ་རེད་བ། དྲོད་ཚད་ཏོག་ཙམ་ཡིན་ན་ཁི་ལིག་ཁི་ལིག་ལས་སླ་བོ་འདུག་ཨ། དོན་དག་ཐོན་སོང་ཨ། དངོས་པོ་གཅིག་ཁོ་རང་གི་ཉེ་འཁོར་ལས་ཧ་ཅང་གི་དྲོད་ཚད་ཆེ་བ་ཡིན་ན་གྲང་མོ་ལམ་སང་ཆགས་འགྲོ་གི་རེད། ཚ་བོ་དེ་ཙམ་མེད་པ་ཡིན་ན་གྲང་མོ་ཆགས་ཡ་ལ་འགོར་ཡོད་རེད། དེ་དོན་དག་འདྲ་བོ་ཞིག་བཟོ་གི་འདུག་ཨ། གལ་སྲིད་ཁྱེད་རང་ལ་བི་ཡར་ལྕགས་སྒྲོམ་ཡང་ན་ཅ་ལག་ཞིག་གྲང་མོ་བཟོ་དགོས་ཡིན་ན། རང་གིས་འཁྱག་སྒམ་ལ་བཅུག་མི་གཅིག་ཨོ་མ་རེད་མ་རེད། གྲང་སྒྲོམ་ལ་བཅུག་པ་ཡིན་ན་གྲང་མོ་མགྱོགས་པ་ཆགས་ཀྱི་རེད། ཁྱེད་རང་གིས་གལ་སྲིད་དེ་འཁྱག་སྒམ་གྲང་ལོས་དང་གཅིག་པ་ཆགས་པ་ཡིན་ན་འཁྱག་སྒམ་ནང་བཞག་གི་ཡིན་རེད་བ། སུ་བདེན་པ་རེད། གྲང་མོ་མགྱོགས་པོ་ཆགས་ཡ་ལ་འཁྱག་སྒམ་ལ་བླུག་ག་གྲང་སྒྲོམ་བླུག་ག་ག་ཚོད་ལབ་ཀྱི་ཡིན་པ། གཅིག་པ་གཅིག་པ། སྐར་མ་5་བཞག་པ་ཡིན་ན་གཅིག་པ་རེད། གྲོས་བསྡུར་བྱེད་ཨ། ཁྱད་པར་ཤེས་སོང་ངས། ཁྱད་པར་མཐོང་སོང་ངས། དགུན་ཁ་གནམ་གཤིས་གྲང་མོ་ཡོད་པའི་ས་ཆ་དེ་ཚོ་ལ། ཁང་པའི་ནང་དྲོད་དེ་ཕྱི་ལ་མང་བ་ག་དུས་མཐོང་གི་རེད། དགུན་ཁ་གནམ་གཤིས་གྲང་བའི་སྐབས་ལ་ཡང་ན་གནམ་གཤིས་དྲོ་བའི་སྐབས་ལ། གནམ་གཤིས་གྲང་བའི་སྐབས་ལ་ཁང་པའི་ནང་གི་དྲོད་ཚད་དང་ཁང་པའི་ཕྱིའི་དྲོད་ཚད་བར་ལ་ཌེལ་ཊ་ཊི་གི་ཁྱད་པར་ཆེན་པོ་ཡོད་རེད། ཌེལ་ཊ་ཊི་དེ་ཆེ་བ་ཡོད་ན་དེས་སྟོན་ཡག་ལ་གྲང་འགྱུར་གྱི་ཚད་དེ་ཀྱང་མཐོ་བ་ཡོད་ཅེས་སྟོན་གྱི་ཡོད་རེད། དེ་ཤེས་སོང་ཨ། ཁང་པ་ཚ་བོ་བཟོ་དུས་འགྲོ་སོང་ག་པར་བཏང་གི་ཡོད་པ་ཤེས་ཀྱི་ཡོད་པས། དོན་དངོས་ཐོག་ཁྱེད་རང་གི་འགྲོ་སོང་དངོས་གནས་བཏང་ས་དེ་ག་པར་རེད་ལབ་པ་ཡིན་ན་ཁང་པ་ནས་ཕྱི་ལ་ཐོན་ཡག་དྲོད་ཚ་བོ་དེའི་ཆེད་དུ་རེད། དེ་འདྲ་མིན་ན་ཕྱི་ཟླ་9་པའི་ནང་ཁང་པ་ཚ་བོ་བཟོས་སྒོ་དང་སྒེའུ་ཁུང་ཚང་མ་བརྒྱབ་ཤག་ད་དགུན་ཁ་ཁང་པ་ཚ་བོ་བཟོ་དགོས་ཀྱི་མ་རེད། དེ་རེད་བ། ཡིན་ནའི་དེ་འདྲ་ཡོང་ཡག་ཡོད་མ་རེད། དྲོད་དེ་ག་དུས་ཡིན་ནའི་སྒེའུ་ཁུང་དུ་བ་ནས་ཕྱི་ལ་ཐོན་འགྲོ་གི་རེད་བ། གལ་སྲིད་ཌེལ་ཊ་ཊི་ཆེ་བ་ཡོད་ན་ཕྱི་དང་ནང་གཉིས་ཀྱི་དྲོད་ཚད་ལ་ཁྱད་པར་དེ་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་དྲོད་ཕྱི་ལ་ཐོན་ཚད་དེ་མང་བ་ཡོད་རེད། ཡང་ལྡོག་ཕྱོགས་གནས་སྟངས་དེ་དངོས་གནས་རེད། ང་ཚོའི་ཁང་པ་འདི་ལ་ཆ་མཚོན་པ་ཡིན་ནའི་རླུང་དེ་ག་དུས་ནས་སྟངས་འཛིན་བྱེད་བསྡད་དགོས་རེད་བ། ཁང་པའི་ནང་དང་ཕྱིའི་དྲོད་ཚད་བར་ལ་ཡང་ཁྱད་པར་ཆེན་པོ་ཡོད་པ་ཡིན་ན་རེད་བ། ཕྱིའི་དྲོད་དེ་ནང་ལ་འཛུལ་ཡག་དེ་མང་བ་ཡོད་རེད་བ། དེ་ཚོ་ལ་དཔག་པའི་གྲང་གློག་འགྲོ་སོང་དེ་མང་བ་ཡོད་རེད། དེ་འདྲ་ཡིན་དུས་ཌེལ་ཊ་ཊི་མཐོ་བ་ཡོད་ན་གྲང་འགྱུར་གྱི་ཚད་དེ་ཡང་མཐོ་བ་ཡོད་རེད། ལྡོག་ཕྱོགས་ནས་བཤད་པ་ཡིན་ན་ཚ་བོ་ཆགས་ཡག་དེ་མང་བ་ཡོད་རེད། དེ་ཁྱད་པར་འདྲ་བོ་བཟོ་འདུག་ཨ། འོ་ད་དེ་ཡོངས་གྲགས་གནས་ཚུལ་འདྲ་བོ་རེད་བ། ཌེལ་ཊ་ཊི་ལབ་ཡག་དེ་ཡ་མཚན་པོ་འདུག་ཨ། གལ་སྲིད་རང་ལ་ཡང་ཌེལ་ཊ་ཊི་དམའ་བོ་ཡོད་ན་དྲོད་ཚད་དེ་ཡང་འགྱུར་བ་ཆུང་ཆུང་ཅིག་མ་གཏོགས་འགྲོ་གི་མ་རེད། སྔོན་མ་ངས་འདི་འདྲ་གོ་མྱོང་ཡོད། གལ་སྲིད་ཁྱེད་རང་ལ་ཡང་བལ་པགས་ཅིག་ཡོད་པ་ཡིན་ན། བལ་པགས་ཀྱི་དྲོད་ཚད་ལ་འགྱུར་བ་ཏོག་ཙམ་ཕྱིན་པ་ཡིན་ནའི་ལས་ཤེས་ཀྱི་ཡོད་མ་རེད། གལ་སྲིད་ཆུ་ཡོད་པའི་སླ་ངའི་ནང་རང་གི་བལ་པགས་དེ་མར་བླུགས་པ་ཡིན་ན། ད་ཆུ་དེ་གློག་ཐབ་སྒང་ལ་བཞག་གློག་ཐབ་དེ་ཡར་སྤར། ཆུ་དེ་གློག་ཐབ་སྒང་ལ་ག་ལེ་ག་ལེ་ད་ཚ་བོ་བཟོས། བལ་པགས་དེ་གི་དྲོད་ཚད་ལ་འགྱུར་བ་ཏོག་ཙམ་འགྲོ་གི་ཡོད་རེད་དེ་ལས་ཡིན་ནའི་ཁོ་རང་གིས་ཚོར་ཐུབ་མ་རེད། བལ་པགས་དེ་ངས་གོ་ཡག་ལ་ཆུ་ཁོལ་ནས་ཁོ་རང་ཚོས་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ལས་གསོན་པོ་དེ་འདྲས་བསྡད་ཡོད་རེད། ངས་དེ་གོ་ཙང་ཚན་རིག་པ་ཅིག་ཡིན་པའི་ཆ་ནས་ཚོད་ལྟ་བྱེད་དགོས་ཆགས། ཐེངས་གཅིག་སིད་ནི་ཚོམས་ཆེན་གྱི་སྐྱེ་དངོས་རིག་པའི་ཚོགས་ཁང་ནང་ལ་ཕྱིན་པ་ཡིན། བལ་པགས་ཤིག་ལེན། ཧེ་རི་ལགས། ད་ངས་བལ་པགས་དེ་འཁྱེར་བྱས་སླ་ང་ཆུང་ཆུང་ཅིག་ནང་བླུགས་ཡིན། བལ་པགས་ཁོ་སྐྱེ་དངོས་རིག་པའི་ཚོད་ལྟ་ཁང་ནང་ལ་སྒུག་བསྡད་ཡག་འདྲ་བོ་ཅིག་རེད་བ། ག་རེ་བྱས་པ་ཡིན་ནའི་ཁོ་ལ་ཡང་རྔམ་བརྗིད་མ་གཏོགས་རག་ཡག་རེད་བ། ངས་ཁོ་སླ་ངའི་ནང་བླུགས་བྱས་དེ་ནས་ཁོ་ལ་ཁས་ལེན་བྱས་པ་ཡིན། དེ་འདྲས་སེ་ལབ་པ་ཡིན། གལ་སྲིད་ད་རེས་རང་གསོན་པོ་བསྡད་ཐུབ་པ་ཡིན་ན་ངས་རང་ལ་རང་དབང་སྤྲད་ནས་ཕྱི་ལོགས་ལ་བཏང་དགོས་རེད་བ། ད་དེ་ནས་བལ་པགས་དེ་བླུགས་པ་ཡིན། ཕོར་པ་ཚ་བོ་དེ་ནང་བླུགས་བྱས་དེ་འདྲས་སེ་བལྟས་བྱས་བསྡད་དུས་དེ་དངོས་གནས་རེད་ཤག་བལ་པགས་དེ་ག་དུས་མཆོང་ནའི་ལས་འགྲིག་གི་ཡོད་རེད་བ། བལ་པགས་ད་དུང་བསྡད་ཡོད་རེད། གང་ཡིན་ཟེར་ན་ཌེལ་ཊ་ཊི་དེ་དམའ་བོ་རེད་བ། ཆུང་ཆུང་། གལ་སྲིད་མགྱོགས་པོ་ཚ་བོ་བཟོས་པ་ཡིན་ན་བལ་པགས་དེ་ཚོར་ནས་མཆོང་འགྲོ་གི་རེད། ཡིན་པ་ཡིན་ནའི་བལ་པགས་དེ་གོམས་འགྲོ་གི་ཡོད་རེད། དེ་ནས་ངས་གོ་ཡག་ལ་གནས་སྟངས་དེ་བལ་པགས་ལ་གཅིག་པོ་མ་ཡིན་པ། ད་ག་ནང་བཞིན་གཞན་པ་ཅིག་ལ་ཡོང་གི་ཡོད་རེད། དེ་ག་རེ། མིང་གཞི་མ་ནས་འགོ་བཙུགས། ཡིན་ད་ག་རེ། མི། འགྲོ་བ་མི་ལ་ཡང་གནས་སྟངས་ད་ག་རང་གཅིག་པ་གཅིག་རྐྱང་ཡོང་གི་ཡོད་རེད། དེའི་སྐོར་ལ་ཧ་གོ་གི་ཡོད་པས། གལ་སྲིད་ཁྱེད་རང་ཁྲུས་གཞོང་ནང་བསྡད། དེ་ག་ལེ་ལ་ཚ་བོ་བཟོས། གནས་ཚུལ་ད་ག་རང་ས་ཆ་གཅིག་ལ་བྱུང་རེད། ལོ་ཁ་ཤས་སྔོན་ལ་ཁ་ལི་ཧྥོར་ནི་ཡ་ལ་བྱུང་རེད། བཟའ་མི་གཉིས་ཁྲུས་གཞོང་ཚ་བོའི་ནང་བསྡད་ཡོད་དུས། ཚ་བོ་བཟོ་བྱེད་དེ་འཕྲོ་བརླག་ཕྱིན་པ་རེད། ད་ཚ་བོ་བཟོ་ཡ་དེ་ཚ་རུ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 ་ཕྱིན་པ་རེད། བཟའ་མི་དེ་གཉིས་ཉོབ་ཏོ་འདྲ་བོ་ཆགས་ནས་རེད་བ། ཕྱི་ལོགས་ལ་མར་ཐོན་སྙིང་མ་འདོད། མཐའ་མ་དེ་ལ་གསོན་པོ་ལ་བཙོས་རེད། བཙོས་ནས་ཁོ་གཉིས་གཉིས་ཀ་གྲོངས་རེད། མི་ལ་གནས་སྟངས་གཅིག་པ་ཡོང་གི་ཡོད་རེད། གལ་སྲིད་ཁྱེད་རང་གི་ཌེལ་ཊ་ཊི་དེ་ཆུང་ཆུང་བཟོས་པ་ཡིན་ན། ཆུང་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 དེ་འདྲས་སེ་གོམས་གཤིས་ཆགས་འགྲོ་གི་རེད། རེད་བ། ན་ཟུག་གང་ཡང་ཡོད་མ་རེད། དེ་འདྲས་སེ་བྱས་འགྲོ་གི་རེད། དེ་བེད་སྤྱོད་བཏང་ཡ་ལ་ཡ་མཚན་པོ་ཅིག་ཡོད་རེད། ལྡོག་འགྱུར་ལ་ཡང་གནས་སྟངས་དེ་འདྲ་ཡོང་གི་རེད་པས། མགོ་ནས་ལ། ལྡོག་འགྱུར་ལ་ཡང་གནས་སྟངས་དེ་འདྲ་ཡོང་གི་རེད་པས་ཞུ་གི་ཡོད། ངའི་བསམ་པར་གྲང་དུ་བཏང་བ་ཡིན་ནའི་གནས་སྟངས་གཅིག་པ་ཡོང་གི་རེད་བསམ་གི། གནས་ཚུལ་ག་འདྲས་ཕྱིན་པ་ཡིན་ནའི་ལས་ཡང་སེ་ཡང་སེ་ཡོང་བསྡད་ཀྱི་ཡོད་ན་གང་འཚམ་ནས་ངོས་ལེན་བྱས་འགྲོ་གི་རེད། མི་ལ་ད་ག་རང་རེད། དཀའ་ངལ་ག་འདྲས་བྱུང་གི་ཡོད་ནའི་གདོང་ལེན་བྱས་འགྲོ་གི་རེད། གལ་སྲིད་དཀའ་ངལ་དེ་ཆུང་ཙག་ཆུང་ཙག་ཅིག་ཡོང་པ་ཡིན་ན། ཁྱེད་རང་གིས་དཀའ་ངལ་ག་རེའི་སྐོར་ལ་བཤད་པ་ཡིན་ནའི་ལས་འགྲིག་གི་རེད། དཔེར་ན་ཁྱེད་རང་གྲོགས་པོའི་བཟོ་གྲྭའི་ནང་ལ་ཕྱིན་ནས། ཡར་འཛུལ་འགྲོ་དུས་རོ། ཨོ་དེ་ག་རེ་སྐད་ཚ་ལ་ད་ག་རེ་རོ། ཁྱེད་རང་དེ་ག་འདྲས་བསྡད་འདུག་འདུག་རང་གིས་ཡང་གང་ཡང་མི་འདུག་གོམས་འགྲོ་གི་འདུག་ཐོག་མར་ང་དེ་སླེབས་དུས་འཕྲུལ་ཆས་གཉིས་མ་གཏོགས་མེད། ད་གསུམ་བཞི་ལྔ་ཡིན་པ་ཡིན་ནའི་ལས་ད་ག་ལེ་ག་ལེ་དེ་འདྲས་བྱས་གོམས་འགྲོ་ཡ་རེད་ཤག་གོ་ཡག་གི་ནུས་པ་ད་བརླག་ཚར་ཤག་བྱས་ཙང་དེ་འདྲས་འགྲོ་རོ། ཨོ་དེ་འདྲས་འགྲོ་རེད་རོ། ཨོ། དེ་སྔོན་ང་ལ་ཡང་ཉི་ཧོང་ནས་ཡིན་པའི་གྲོགས་པོ་ཅིག་ཡོད། སན་ཧྥ་རན་སིས་ཀོ་ལ་ང་ཐུག་ག་ཡོང་དུས་སྒེའུ་ཁུང་ལྕགས་དྲ་དེ་ཚོ་མཐོང་སོང་། ཁོ་རང་གིས་ལྕགས་དྲ་དེ་ཚོ་ག་རེ་ངས་ལབ་ཡག་ལ་རྐུ་མ་བཀག་ཡ་རེད་བ། དེ་ནས་ཁོ་རང་ལབ་ཡག་ལ་ཁྱེད་ཚོ་དངོས་གནས་ཁྱད་མཚར་རེད་ཤག་ལྕགས་དྲ་བཙུགས་ས་དེ་རྐུ་མ་ཕྱོགས་ལ་མ་བཙུགས་བྱས་དེར་བཙུགས་ནས། ཨོ་མ་རེད་མ་རེད། དེ་འདྲས་རྐུ་མ་ཁོ་རང་ཚོ་ཐོབ་ཐང་ཡོད་རེད་བ། ཕྱོགས་གཞན་ནས་བཤད་པ་ཡིན་ན་ང་ཚོ་དངོས་གནས་གོམས་ཚར་རེད། སྣང་བ་ཡོད་མ་རེད་བ། དང་པོ་ཕྱོགས་གཅིག་ལ་བཙུགས། དེ་འདྲས་གཞན་པ་བཙུགས། དེ་འདྲས་བྱས་རིམ་པས་ཁྱབ་པ་རེད་བ། ཨོ། གནས་སྟངས་ག་འདྲས་ཕྱིན་པ་ཡིན་ནའི་ལས་རེད་བ། ག་ལེ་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 དེ་འདྲས་བྱས་ནས་གོམས་འདྲིས་ཐེབས་འགྲོ་གི་རེད། རྡུལ་ཕྲན་མཚོན་ཆ་བཟོ་བ་དང་འདྲ་བོ་རེད། དང་པོ་ཁ་ཤས་བཟོས། དེ་ནས་ཁ་ཤས་བཟོས། དེ་འདྲས་བྱས་ནས་ག་ལེ་ག་ལེ་ཡར་མང་རུ་རྦད་དེ་མང་རུ་ཕྱིན་ནས། ད་འཛམ་གླིང་སྐད་ཅིག་གཉིས་ལ་གཏོར་ཡག་གི་གནས་སྟངས་དེ་སླེབས་པ་རེད་བ། ཏོག་ཙམ་ཏོག་ཙམ་བྱས་ནས་རེད་བ། སྔོན་མ་སན་ཧྥ་རན་སིས་ཀོ་ལ་ཡང་ཉ་པའི་ཁྲོམ་ར་ཅིག་ཡོད་རེད། དེ་གིས་ང་ལ་ཡང་རྟག་པར་ག་དུས་ཡིན་ནའི་ལས་སེམས་ཁྲལ་འདྲ་བོ་བསླངས་བསྡད་ཀྱི་ཡོད། དེ་ཨོ་ཤི་ཝིཊ་ཛི་འདྲ་བོ་ཡོད་རེད་བ། ཨོ་ཤི་ཝིཊ་ཛི། རང་ཉ་ཁྲོམ་སླེབས་པ་ཡིན་ན་ཁྱེད་རང་ལ་སྡིག་སྲིན་རག་གི་རེད། ད་ག་ནང་བཞིན་གཞན་པ་རག་གི་རེད། ད་ཁྱེད་རང་དེ་ནས་མར་ཉ་ཁྲོམ་ལ་ཕྱིན་ནས་ཁྱེད་རང་གི་སྡིག་སྲིན་ཁ་ལག་ཞིམ་པོ་ཅིག་མངགས་ནས་རེད་བ། མ་གཞི་ནས་དེའི་སྐོར་ལ། ཁོ་རང་གནས་སྟངས་ག་འདྲའི་འདྲ་བོ་ཅིག་བརྒྱུད་ནས་མཐའ་མ་དེ་ལ་ཁྱེད་རང་ཅོག་ཙེ་སྒང་སླེབས་ཡོད་དེ་ཤེས་ཀྱི་ཡོད་པས། ཉ་པ་དེ་ཚོ་ཕྱི་ལ་མར་ཐོན་ནས་ཨེ་ཁྱེད་རང་འདི་དགོས་པས། སྡིག་སྲིན་གྱི་མགོ་དེ་གིས་ང་མིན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 ་རོ། ཁོ་ཚོས་སྡིག་སྲིན་དེ་ལ་ག་རེ་བྱེད་ཀྱི་རེད། ཡིན་ད་སྡིག་སྲིན་དེ་ལ་ག་རེ་བྱེད་ཀྱི་རེད། སྡིག་སྲིན་དེ་ཆུའི་ནང་ལ་བཙུགས་རེད། ད་ཡིན་ད། སྡིག་སྲིན་བདེ་སྡུག་དེ་ལ་ཡང་བསམ་བློ་བཏང་གི་རེད་པས། མ་རེད་བ། ཁྱེད་རང་ལ་ཡང་སྡིག་སྲིན་དེ་ལམ་སང་དགོས་རེད་བ། མགྱོགས་པོ་དགོས་རེད་བ། ཁྱེད་རང་ལ་ཡང་ལས་ཀ་གཞན་པ་བྱེད་ཡ་ཡོད་རེད། ད་ཁོ་ཚོས་ག་རེ་བྱེད་ཀྱི་རེད་ལབ་ཡིན་ན་སྣོད་དེ་ཡར་ཁ་ཕྱེ། དེའི་ནང་ལ་ཆུ་ཁོལ་བསྡད་ཡོད་རེད་བ། དེའི་ནང་མར་བླུགས། ཆུ་ཧ་ལས་པ་ཁོལ་ཡོད་རེད། ཡིན་པ་ཡིན་ནའི་ཁོ་དེའི་ནང་མར་བླུགས་བཞག་རེད། ད་རང་ཚོ་དྲི་བ་ཅིག་ད། སྡིག་སྲིན་དེའི་གནས་སྐབས་དེ་ལ་ཡང་བསམ་བློ་ག་རེ་འཁོར་དགོས་རེད། ཁོ་དེའི་ནང་ལ་ཡང་ག་རེ་ཡོང་གི་རེད། དེ་འདྲ་བྱས་ཧྲེང་འགྲོ་གི་རེད། ད་ ད་དེང་སང་ཚུར་འཁྱེར་ཡོང་ནས་ཁྱེད་རང་མདུན་ལ་མར་སྒྲིག་རེད་བ། སྒྲིག་ཡོང་དུས་ད་དེ་ག་འདྲ་འདྲ་བོ་ཡོད་རེད། རང་གིས་དེང་སང་དེ་འདྲ་འདྲ་བོ་ཞིག་ཟ་གི་ཡོད་རེད་བ། ག་རེ་བྱས་ནས་ཁོང་ཚོས་དེ་འདྲ་བྱས་རེད། རང་ཚོ་རྩེད་མོ་རྩེ་གི་མེད་ད། ཁོ་ལ་ཡང་དེ་འདྲ་བྱས་ནས་འགྲིག་གི་མ་རེད་པས། ཁོ་ཚུར་འཁྱེར་ཡོང་རེད་བ། ཆུ་དྲོད་འཇམ་ཅིག་གི་ནང་མར་བླུགས། ཨོ་ཧེ་དེང་སང་། ལྷོད་ལྷོད་བྱས་ནས་བཞུགས་ཨ། ད་ན་ཚ་ཡོད་མ་རེད། དེ་ནས་ཁོ་འཁྱེར་ནས་ཐབ་སྒང་ལ་བཞག་ཁ་སང་རང་ངས་དེང་སང་བཟོ་དུས་ད་ག་རང་བྱས་པ་ཡིན། ང་རྟག་པར་ད་ག་བྱེད་ཀྱི་ཡོད། ཁོ་ཚུར་འཁྱེར་ནས་ཐབ་སྒང་དེར་བཞག་ད་ཆུ་དྲོད་འཇམ་ཅིག་བླུགས། གཞི་ནས་ག་ལེ་ག་ལེ་མེ་སྤར་གྱི་ཡོད། ད་ཆུ་དེ་བོ་ལོ་བོ་ལོ་བྱས་ཁོལ་ཡོང་དུས་ཁྱེད་རང་དེང་སང་དེ་ཚོས་ཚར་རེད། དེང་སང་དེ་དེ་འདྲས་བྱས་ནས། དེ་ཡག་པོ་འདུག་ཨ། དེ་འདྲ་ཡིན་དུས་བྱས་ཙང་ཁྱེད་རང་ལ་ཡང་དེང་སང་འཛུམ་ཤིག་ཤིག་ཅིག་རག་གི་རེད། ཨོ་དེ་འདྲ་ཡིན་ན། ངས་མགོ་ཚོས་ཀྱི་མི་འདུག་ཨ། ངས་ལས་མགོ་ཚོས་ཀྱི་མི་འདུག་ཁོ་ཚོས་ག་རེ་བྱས་ནས་དེ་འདྲ་བྱེད་ཀྱི་ཡོད་ན། གལ་སྲིད་དེང་སང་ལྷ་ཡུལ་ཡོད་ན། ངའི་གཉེན་ཚན་ལ་ག་རེ་བྱས་ཡིན་པ་ཨ། ཁྱེད་རང་ཚོ་ཉ་པ་ཁྱོད་ཚོ་ཨ། བྱས་ཙང་དེང་སང་བཟོ་དུས་ཆུ་དྲོད་འཇམ་ཅན་གྱི་ནང་བླུགས་བྱས་ག་ལེ་ག་ལེ་བཙོས་པ་ཡིན་ན་ཁོང་ཚོ་སྡུག་པོ་ཞེ་དྲག་མྱངས་མ་རེད་ལ། ཁྱེད་རང་ཚོ་ཟ་དུས་སྐྱིད་པོ་བྱས་ཟ་ཡ་ཡོད་རེད་བ། དེང་སང་འཛུམ་ཤིག་ཤིག་ཟ་ཡ་རག་གི་རེད། ལི་ཡིན་ད་དྲི་བ་ཡོད་པས། ཁྲུས་གཞོང་ཚ་པོའི་ནང་བསྡད་ཀྱི་ཡོད་ན་རེད། ག་རེ་བྱས་པ་ཡིན་པ་ཡིན་ན་ཁོ་རང་ཆུ་ཚ་པོས་ཚོས་ནས་ཤི་བའམ་དེ་མིན་རྐྱེན་གང་ཡང་མི་འཕྲད་པའི་ཆེད་དུ། དུས་ནས་དུས་སུ་ཁོར་ཡུག་ལ་བརྟག་དཔྱད་བྱེད་རྒྱུ་དེ་གལ་ཆེན་པོ་མ་རེད་པས། ཁོར་ཡུག་ལ་ཡང་རྟག་པར་བརྟག་དཔྱད་བྱས་ཏེ་གལ་ཆེན་པོ་རེད། ཁྱེད་རང་གི་ཌེལ་ཊ་ཊི་དེ་ག་ཚོད་ཡིན་པ་ཤེས་ཡ་ལ། སྤྱིར་བཏང་ཌེལ་ཊ་ཊི་དེ་འདྲ་མི་འདྲ་ལ་གོ་ཆོག་གི་རེད། རེད་བ། འདི་ལ་ཡང་ལན་ལས་སླ་བོའི་དྲི་བ་ཅིག་ཡོད་རེད་བ། འོ་མ་རེད་མ་རེད། དྲི་བ་དེ་ལས་སླ་བོ་རེད། ཡིན་པ་ཡིན་ནའི་ལས་ལན་དེ་ལས་སླ་བོ་མ་རེད། ཕྲུ་གུ་གཅིག་གིས་རང་ལ་དྲིས་ཡ་ལ། ཁྱེད་རང་ཧ་ཝའི་ལ་བསྡད་ཀྱི་ཡོད་པས། ཧ་ལས་པའི་ཡག་པོ་རེད། ག་དུས་ཡིན་ནའི་སྐྱིད་པོ་དང་དྲོ་པོ་ཡོད་རེད། རེད་བ། དྲོ་པོ་ཡོད་རེད། སྐྱིད་ཐག་ཆོད་རེད། ཨ་ལ་སི་ཀ་གི་བྱང་ཕྱོགས་ལ་བསྡད་མཁན་ང་ལ་གྲོགས་པོ་ཁ་ཤས་ཡོད། ག་དུས་ཡིན་ནའི་གྲང་མོ་ཡོད་རེད། ད་ག་རང་ཨ་ལ་སི་ཀ་ཡིན་ན་དེ་འདྲ་འདྲ་བོ་རེད། ག་རེ་བྱས་ནས་སྒང་ལ་རྟག་པར་གྲང་མོ་དང་འོག་ལ་ཧ་ཝའི་ལ་དྲོ་པོ་ཡོད་བ། རང་གིས་ལབ་ཡ་ལ་ཨོ། དེ་ལ་ཡང་རྒྱུ་མཚན་ཡོད་མ་རེད། གོ་ལའི་དྲོད་ཁུལ་ལ་ཆགས་ཡོད་རེད། ཨ་ལ་སི་ཀ་མ་རེད་བ། དེ་རེད་བ། ཕྲུ་གུ་དེ་མགོ་ནས་ཡང་བསྐྱར་དྲིས་ཡ་ལ། རྒྱུ་མཚན་ག་རེ། དེ་ནས་རང་ལབ་ཡ་ལ། ག་རེ་བྱས་ནས་དེ་ལ་ཧ་ལས་པའི་དྲོ་པོ་དང་། སའི་གོ་ལའི་སྣེ་མོ་གཉིས་ལ་ཧ་ལས་པའི་གྲང་མོ་ཡོད་བ། དེ་ལ་ཡང་དམིགས་བསལ་གྱི་རྒྱུ་མཚན་གང་ཡོད་རེད་པས། རོགས་པ་དང་གྲོས་བསྡུར་བྱེད་ཨ། དེ་ལས་སླ་པོ་ཞེ་དྲག་རེད། ཧ་ཝའི་དེ་ཉི་མ་དང་ཐག་ཉེ་བོ་ཡོད་རེད། ཨ་ལ་སི་ཀ་དེ་རིང་བ་ཡོད་རེད། རང་ཚོས་བྱས་ན་བདེན་པ་རེད་འདུག་གས། ཧ་ཝའི་དེ་ཨ་ལ་སི་ཀ་ལས་ཉེ་བ་ཡོད་རེད་པས། ག་ཚོད་ཀྱི་ཉི་མ་དང་ཐག་ཉེ་རུ་ཕྱིན་པ་དེ་ཚོད་ཀྱི་དྲོ་བ་ཡོད་པ་དེ་ཤེས་ཀྱི་ཡོད་པས། རང་ཚོས་ཤེས་ཀྱི་ཡོད་པ། གལ་སྲིད་ཉི་མ་དང་མེ་ལེ་ས་ཡ་1་ཙམ་ཉེ་བ་ཕྱིན་པ་ཡིན་ན། དངོས་པོ་མཁྲེགས་པོ་ག་འདྲས་ཅིག་ཡིན་ནའི་ཞུ་འགྲོ་གི་རེད། རླངས་པ་ལ་འགྱུར་གི་རེད། དེ་མིན་ནའི་དམར་པོ་ཆགས་ཀྱི་རེད་བ། ད་གལ་སྲིད་རླངས་པ་ལ་འགྱུར་སྲིད། དེ་འདྲས་ཡིན་པ་ཧ་གོ་ཡོད་པས། མཚན་ལ་ཕྱིན་ན་ར་ཅིག་མ་གཏོགས། དེ་ག་འདྲས་རེད། བདེན་པ་རེད་པས། འོ། ཧ་ཝའི་དེ་ཉི་མ་ལས་ཐག་ཉེ་བ་ཡོད་རེད། ཨ་ལ་སི་ཀ་ལས། དངོས་གནས་རེད་པས། རེད། བདེན་པ་རེད། ཡིན་ན་རྒྱུ་མཚན་དེ་རེད་པས། རྒྱུ་མཚན་དེ་མ་རེད། ད་ང་ཚོས་རྒྱུ་མཚན་ག་རེ་ཡིན་པ་ལྟ་གིན་ད། འདི་འཛམ་བུ་གླིང་བྱས། ཉི་འོད་ཕོག་གི་ཡོད་རེད། ཉི་མ་དེ་ས་ད་ག་ཚད་ཡོད་རེད་བ། ཉི་འོད་འདི་འདྲས་སླེབས་ཀྱི་ཡོད་རེད། དེ་ཚོ་ཏོག་ཙམ་གྲམ་ནས་ཡོང་གི་ཡོད་རེད། ཡིན་ནའི་ལས་འོད་ཟེར་ཚང་མ་མཉམ་འགྲོའི་ཚད་ཐིག་སྒང་ལ་ཡོང་གི་ཡོད་རེད། འོ། ད་དེ་ལ་ཉི་འོད་འཕྲོས་ཡོང་གི་ཡོད་རེད། འོ། ཧ་ཝའི་མི་གེ་འདུག་བ། ཨ་ལ་སི་ཀ་དེ་འདུག་བ། ཧ་ཝའི་དེ་ཉི་མ་དང་ཐག་ཉེ་བ་འདུག་བ། ཡིན་ནའི་ལས་རྒྱུ་མཚན་དེ་མ་རེད་བ། གང་ཡིན་ཟེར་ན་དཔེར་ན་ངས་སུབ་ཆས་དེ་འཁྱེར་ནས་ལྟོས་ཨ། ངས་སུབ་ཆས་དེ་བཞག་འོ། རི་མོ་ཅིག་བྲིས། ས་ཆ་ཨེ་ཀར་མང་པོ་ཡོད་རེད། ད་ངས་ས་ཆའི་རྒྱ་ཁྱོན་ད་ག་རང་བྱང་ཕྱོགས་ལ་འདི་འདྲ་བྲིས་ཀྱིན་ད། རྒྱུ་མཚན་མཐོང་སོང་ཨ། དེ་ལ་ཡང་རྒྱུ་མཚན་འདྲ་བོ་འདུག་ཨེ། རང་ཚོས་ཚིག་དེ་མ་ཤེས་པ་ཡིན་ནའི་ལས་འོང་འོང་མཐོང་གི་འདུག་ས་ཆ་འདི་ཕྱོགས་ལ་རང་གིས་ནུས་པ་མང་བ་ལེན་ཐུབ་ཀྱི་རེད། འདི་ལ་ཡོད་པ་དེ་ལས། རྒྱ་ཁྱོན་ལ་དཔག་པའི་ནུས་ཤུགས་ཆེ་བ་ཡོད་རེད། དེ་མང་བ་ཡོད་རེད། འདི་ལས། དེ་འདྲ་བོ་དེ་ཚོ་ང་ཚོས་ལས་སླ་བོ་ཤེས་རྟོགས་ཐུབ་ཀྱི་ཡོད་རེད། དེ་རེད་བ། ང་ཚོས་རྩིས་བརྒྱབ་པ་ཡིན་ནའི་ཤེས་ཀྱི་རེད། དེ་ག་རེ་འདུག་གཅིག་གཉིས་གསུམ་བཞི་ཟེར་བ། ད་དེ་ལ་ཡང་ག་ཚོད་འདུག་གཅིག་ཡང་མིན་ན་གཉིས་རེད་བ། འོ། བྱས་ཙང་ཉི་མའི་ནུས་ཤུགས་དེ་འདི་ཕྱོགས་ལ་མང་བ་ཕུང་བསྡད་ཡོད་རེད། འདི་ཕྱོགས་ལ་ཉི་མའི་ནུས་ཤུགས་གཅིག་པ་ཡིན་པ་ཡིན་ནའི་ལ་ས་ཆ་མང་བ་ལ་ཕར་གྲམ་བསྡད་ཡོད་རེད། བྱས་ཙང་འདི་ཕྱོགས་ལ་ཡང་གནམ་གཤིས་ཀྱི་ཆ་ནས་ཡང་གྲང་བ་ཡོད་རེད། ད་འདི་ཕྱོགས་ལ་ཡང་གནམ་གཤིས་ཚ་བ་ཆེ་བ་ཡོད་རེད། ད་དེ་ལམ་སང་ཧ་གོ་འདུག་ཨ། དེ་གིས་ནམ་དུས་བཞིའི་སྐོར་ལ་ཡང་བཤད་ཀྱི་ཡོད་རེད་བ། འདི་ཧ་གོ་ཡ་ལ། ང་རང་ཚོ་འདི་ལ་ཡང་ཧ་ཝའི་ལ་ཡོད་ཙང་ཁྱེད་རང་ཚོས་ནམ་དུས་བཞིའི་སྐོར་ལ་ཞེ་དྲག་ཤེས་ཀྱི་མ་རེད་བ། ཉི་མ་བྱས། འདི་ལ་ཡ་འཛམ་གླིང་བྱས། སའི་གོ་ལ་ཟླ་བ་6་རྗེས་ལ། དེ་ཧ་གོ་ཡ་ལ། སའི་གོ་ལ་འདི། གོ་ལ་འདི། དེ་རེས་མར་འཁྱོག་བསྡད་ཡོད་རེད། དེ་ནས་ཡར་སྟོན་པ་དེ་གོ་ལའི་དཀྱིལ་སྲོག་ཤིང་རེད། བྱས་ཙང་གོ་ལ་འཁྱོག་བསྡད་ཡོད་རེད། ཤེས་སོང་ཨ། གོ་ལ་དེ་འདི་འདྲས་བྱས་ནས་ཌིག་རི་23་དང་ཕྱེད་ཀ་འཁྱོག་བསྡད་ཡོད་རེད། འཁྱོག་བསྡད་པ་དེ་ཉི་མ་ལ་སྐོར་བ་གང་ཚང་བརྒྱབ་པ་ཡིན་ནའི་ད་ག་རང་འཁྱོག་བསྡད་ཀྱི་རེད། བྱས་ཙང་འདིའི་སྒང་ལ་ཡ། འདི་འདྲས་འདྲ་བོ་རེད། ཌིག་རི་23་དང་ཕྱེད་ཀ་འདི་འདྲས་བྱས་འཁྱོག་ཡོད་རེད། དེ་རེད་བ། འདི་འདྲས་ཏྲེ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 ་ཟླ་བ་6་རྗེས་ལ་འཁྱོག་བསྡད་པ་རང་འཇགས་རེད། དེ་ལ་ཡོད་པའི་ཟུར་ཚད་འགུལ་སྐྱོད་དེ་དང་། དེ་ལ་ཡོད་པ་གཉིས་གཅིག་པ་རེད། རྟག་པར་གོ་ལའི་སྲོག་ཤིང་གཅིག་གི་ཐོག་ལ་ཡ་རང་སྐོར་རྒྱག་དགོས་རེད། ཉི་མ་རྟག་པར་ཡ་སྐོར་ར་གང་ཚང་གཅིག་རྒྱག་ཡ་ལ་ག་ཚོད་འགོར་དགོས་རེད། སྐོར་ར་ཆ་ཚང་འཁོར་ཡ་ལ་ཉིན་མཚན་གཅིག་འགོར་གྱི་ཡོད་རེད་བ། ཡིན་ནའི་དེ་གཉིས་བར་ལ་ཟླ་བ་6་གི་ཁྱད་པར་ཡོད་རེད། གོ་ལའི་དཀྱིལ་ཐིག་དེ་ཡོད་རེད། འདི་ལ་ཡོད་རེད་བ། ཉི་མ་དེ་ལ་བྱས། ཡིན་ནའི་ཚད་ཏག་ཏག་ཡོད་མ་རེད། ཡིན་པ་ཡིན་ན་ངས་འདི་གཉིས་སྒང་ལ་ཡ་རྟགས་ཤིག་རྒྱག་གིན་ད། སྤྱི་ཟླ་དྲུག་པ་བྱས། ཡང་ན་12། གལ་སྲིད་འདི་དྲུག་པ་ཡིན་ན་གཞན་པ་12་རེད་བ། རང་ཚོས་བྱས་པ་ཡིན་ན་འོ་ད་ལྟོས་ཨ། ཁོས་སྤྱི་ཟླ་དྲུག་པ་དེ་ག་གིའི་སྒང་ལ་བྲིས་འགྲོ་ཡིན་ན། ད་ནང་བཞིན་12་དེ་ག་གིའི་སྒང་ལ་བྲིས་ཀྱི་རེད། ད་རོགས་པ་དང་གྲོས་བསྡུར་བྱས་ནས་ག་རེ་ལབ་ཀྱི་ཡོད་མེད་ལྟོས་ཨ། ཡིན་ད་སློབ་ཕྲུག་ཚོ། 12་དེ་དེའི་སྒང་ལ་རེད་ལབ་མཁན་དེ་ག་ཚོད་ཡོད། དྲུག་པ་རེད་ལབ་མཁན་ག་ཚོད་ཡོད། འོ་ད་ག་རང་ད་ག་རང་སློབ་ཕྲུག་མང་ཆེ་བ་ད་ག་རང་རེད་ཤག་སྤྱི་ཟླ་དྲུག་པ་དེ་དེ་ལ་རེད་བ། དེའི་སྒང་ལ་དྲུག་པ་བྲིས་དགོས་རེད་བ། གང་ཡིན་ཟེར་ན་སྤྱི་ཟླ་དྲུག་པ་ལ་ག་རེ་ཡོང་གི་རེད་ང་ཚོ་དེ་ཡོད་རེད། ལྟོས་ཨ་ནུས་ཤུགས་མང་བ་ག་གིས་ལེན་གི་འདུག་ཟླ་བ་6་གི་རྗེས་ལ་ག་རེ་ཡོང་གི་རེད། དེ་ལས་ཏོག་ཙམ་མཐོ་བའི་ས་ཆ་ཞིག་ལེན་པ་ཡིན་ན་དཔེར་ན་སན་ཧྥྲན་སིས་ཀོ་འདྲ་བོ་ཅིག་ཌེན་ཝར་ཁོ་ལོ་ར་ཌོ། ཡང་ན་ཨོག་ལ་ཧོ་མ་གྲོང་ཁྱེར། དཔེར་ན་སྐམ་ས་ཆེན་མོ་ནས། འོ་འདི་ལ་ལྟོས་ཨ། འདི་དབྱར་ཁའི་དུས་ཚོད་དེ་རེད། ཉི་མའི་ནུས་ཤུགས་དེ་ཧ་ལས་པའི་མང་པོ་སླེབས་ཡོད་རེད། ད་ཟླ་བ་6་གི་རྗེས་ལ། འདི་ལ་སླེབས་རེད། ཡིན་པ་ཡིན་ནའི། འདིར་སླེབས་དུས་ས་རུབ་ཚར་བ་རེད། ཆ་ཤས་དེ་མཚན་མོ་རེད། 24་རྗེས་ལ། དེ་ལ་ཉི་མ་ཤར་ཡོད་རེད། ཡིན་པ་ཡིན་ནའི་འདིར་ལྟོས་ཨ། དེ་ལ་ཡ་ཏོག་ཙམ་སླེབས་ཀྱི་འདུག་ཨ། བོ་ནོ་སི་རི་སི་ལ་ཡོད་པའི་མི་དེ་ཚོ་ལྟོས་ཨ། ནུས་ཤུགས་ཚང་མ་སླེབས་ས་དེ་དེ་ལ་རེད། ལྷོ་ཨ་རིའི་ཁུལ་དེ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོག་ལ་ཡོད་པའི་ས་ཆ་དེ་ཚོ། དཔེར་ན་ལྷོ་ཨ་མི་རི་ཀ་དང་ཨོ་སི་ཁྲུ་ལི་ཡ་ལ་ཕྱི་ཟླ་12་ནང་ལ་དབྱར་ཁ་འཁེལ་བསྡད་ཡོད་རེད་དེའི་ཁུལ་ལ། ཡིན་པ་ཡིན་ན་ང་ཚོ་རྦད་དེ་ལྡོག་ཕྱོགས་རེད་བ། དེ་དོན་དག་སྟོན་གྱི་འདུག་ཨ། དབྱར་ཁའི་སྐབས་ལ་ཡ། གོ་ལ་ཁྱེད་རང་ཕྱོགས་སུ་ཚུར་འཁྱོག་ཡོང་གི་རེད། དེའི་ཕྱོགས་དེ་ལ་ཡ་ཉི་མ་འདུག་བ། ངས་དེ་ནས་མཐོང་གི་འདུག་ཡིན་པ་ཡིན་ནའི་ཁྱེད་རང་ཚོ་རྒྱབ་ལོགས་ལ་ཡོད་ཙང་ཕལ་ཆེར་མཐོང་ཐུབ་མ་རེད། ཡིན་ནའི་ངས་མཐོང་གི་འདུག་ཨེམ་སི་ཊེམ། དེ་ལ་འདུག་བ། ཨེམ་སི་ཊེམ་དེ་ཁྱེད་རང་ཚོས་དེ་ཕྱེད་ཀ་ཏག་ཏག་ཏག་དེ་རེད། ཨེམ་སི་ཊེམ་དེ་ཉི་མ་དང་ཁ་ཐུག་རེད། ད་ལྟོས་ཨ། ཉིན། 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 ཉིན་རེད་འདུག་ཨ། ད་དུང་ཉིན་རེད། ད་གཞི་ནས་ཉི་མ་བཞུད་རེད། ད་མཚན། མཚན། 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 ད་ཉི་མ་ཤར་རེད། ཉིན། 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 དོན་དག་ཧ་གོ་གི་འདུག་ཨེ། བྱས་ཙང་ཁོང་ཚོ་དུས་ཚོད་མང་ཆེ་བ་ཉིན་མོའི་ནང་ལ་ཡོད་རེད། སྐོར་བ་ཆ་ཚང་གཅིག་གི་རིང་ལ་ཡ་ཉི་འོད་ཕོག་བསྡད་སའི་ས་ཆ་དེ་འདྲས་ཅིག་ཡོད་རེད་པས། ཁྱེད་རང་ཚོས་བྱས་པ་ཡིན་ན་བྱང་སྣེ་ད་ཡིན་པ་བྱས་དེ་མ་ཡིན་པ་བྱས། བྱང་སྣེ་ལ་མི་གང་རུང་ཅིག་ཆུ་ཚོད་24་རིང་ལ་ཉི་མ་ཕོག་གི་ཡོད་རེད་བ། དེ་ནས་མར་ཡོང་ནས་ཐིག་ཚད་གཅིག་ལ་སླེབས་དུས་འགྱུར་བ་འགྲོ་གི་ཡོད་རེད། ངས་འདི་ནས་མཐོང་གི་འདུག་དེའི་སྒང་དེ་རེད་བ། ཚད་གཞི་དེ་ལ་ག་རེ་ལབ་དགོས་རེད་ཤེས་ཀྱི་ཡོད་པས། ཧ་གོ་མེད་པས། གྲང་མོ་ཡོད་རེད། སྒོར་སྒོར་ཅིག་རེད་བ། ཨོ་བ་ཡ་ད་ནས་འགོ་བཙུགས། བྱང་སྣེའི་མུ་ཁྱུད་རེད་བ། བྱང་སྣེའི་མུ་ཁྱུད། ཨོ་བྱང་སྣེའི་མུ་ཁྱུད་དེ་ལ་ཡ་ཕྱི་ཟླ་དྲུག་པའི་ཚེས་21་ཉིན་ཀ་ཆུ་ཚོད་24་རིང་ལ་ཡ་དེ་ལ་ཡ་ཉི་མ་ཤར་བསྡད་ཀྱི་ཡོད་རེད། ཨོ་ད་ག་ནང་བཞིན་དུས་ཚོད་གཞན་པ་དེ་ལ་ཡ་ཆུ་ཚོད་24་རིང་ལ་ས་རུབ་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཉི་མ་འདི་ཕྱོགས་ལ་ཡོད་དུས་ག་རེ་ཡོང་གི་ཡོད་རེད། ད་དེ་ནས་དགུན་ཁ་མཚན་རིང་པོ་དེ་ཚོ་ཆགས་འགྲོ་གི་ཡོད་རེད། ད་མཚན་མཚན་མཚན། ད་ཉི་མ་ཧ་ལས་པའི་ཐུང་ཐུང་ཆགས་འགྲོ་གི་རེད། བྱས་ཙང་དགུན་ཁ་ཉི་མ་དེ་ཐུང་ཐུང་ཞེ་པོ་ཆགས་འགྲོ་གི་ཡོད་རེད་ཡ། དེ་ནས་ཡར་བྱས་བྱང་སྣེ་ཕྱོགས་ལ་ཕྱིན་པ་ཡིན་ན། ངའི་གཅེན་པོ་ཀོ་སི་ཊ་རི་ཀོ་ལ་བསྡད་ཀྱི་ཡོད་རེད། ཁོ་རང་ཕ་གིར་ཚིག་ཇ་འདེབས་ཀྱི་ཡོད་རེད། ཁོ་རང་བསྡད་ས་དེ་ལ་ངས་མནའ་སྐྱེལ་ཆོག་དེ་ལ་གློག་ཞིག་དང་ཡོད་མ་རེད་ད་ཡང་། ཁོ་རང་བྱིས་པའི་དུས་ཀྱི་འདོད་པ་ནང་བཞིན་ཕ་གིར་བསྡད་པ་རེད། ཁོ་རང་བསྡད་ས་དེ་དེ་ནས་ཕར་བྱས་རྦད་དེ་རིའི་རྒྱབ་ལ་ཕར་རེད། ཁོ་རང་ལ་ཡ་དེ་ལ་ཞིང་ཁ་ཆུང་ཆུང་ཅིག་ཡོད་རེད། ཚིག་ཇ་བཏབ་ས། ང་ཁ་སང་ཕ་གིར་ཡ་ཁོ་རང་ཐུག་པའི་སྐབས་ལ་ཡ། ཁོ་རང་ལབ་ཡ་ལ་མ་རྨོས་ལོ་ཏོག་མངར་མོ་དེ་ཚོ་ནང་འདྲེན་བྱེད་དགོས་ཁེལ་གྱི་འདུག་དེ་འདྲས་ལབ་སོང་། ངས་ལབ་ཡ་ལ་ག་རེ་བྱས་ནས་ནང་འདྲེན་བྱེད་དགོས་ཡོད་རེད། ཁོ་རང་ལབ་ཡ་ལ་ཉི་འོད་འདང་མི་འདུག་ཨ། ཉི་འོད་འདང་ཡོད་མ་རེད། ལྡུམ་རའི་ནང་ལ་ཨམ་སྡོང་ནི་འདུག་སེའུ་ནི་འདུག་ཚ་ལུ་མ་ནི་འདུག་ཨམ་རུས་ནི་འདུག་རྒུན་འབྲུམ་ནི་འདུག་ད་ད་དུང་ཉི་མ་ཡག་པོ་ཤར་གི་མི་འདུག་དེ་ག་ལབ་དགོས་རེད། ཨོ་མ་རེད་མ་རེད། དེ་འདྲ་མ་རེད། ཉི་མ་ཡུན་རིང་པོ་ཤར་གི་མི་འདུག་ལབ་གི་ཡོད། ཨ་ལས། ཉི་མ་རིང་ཐུང་བཤད་ཀྱི་ཡོད་བ། ཀོ་སི་ཊ་རི་ཀ་དེ་ཧ་ཝའི་ནང་བཞིན་ཆུ་ཚོད་12་རིང་ལ་ཡ་ཉི་མ་ཤར། ཆུ་ཚོད་12་རིང་ལ་ཡ་ས་རུབ། ལོ་འཁོར་མའི་རིང་ལ་དེ་འདྲས་རེད་པས། ང་ཚོ་དེ་ལ་ཡང་ཉི་མ་རིང་རུ་རིང་རུ་རིང་རུ་ཕྱིན་ནས་མཚན་ཐུང་རུ་ཐུང་འགྲོ་ཡང་ན་དེའི་ལྡོག་ཕྱོགས་དེ་འདྲས་ཧ་ཝལ་དེ་འདྲས་ཡོད་མ་རེད་བ། ང་ཚོ་སའི་གོ་ལའི་ཚ་ཁུལ་ལ་ཡོད་ཙང་དེ་དེ་ག་བ་ལ་ཕྱིན་པ་ཡིན་ནའི་ཕྱེད་ཀ་ཕྱེད་ཀ་མཐའ་མ་སྣེ་གཉིས་ལ་སླེབས་ཡོང་དུས་ཁྱད་པར་ཆེན་པོ་མཐོང་ཡོང་གི་རེད། མི་གཅིག་ཆུ་ཚོད་24་རིང་ལ་ཡང་མཚན་ཆགས་བསྡད་སའི་ས་ཆ་དེ་དེའི་ཡོང་འདུག་བ་རེད། དེ་ནས་ཟླ་བ་6་གི་རྗེས་ལ་ད་ཉིན་མོའི་དུས་ཚོད་རྐྱང་རྐྱང་འཁེལ་བསྡད་ཀྱི་ཡོད་རེད། འགྲིག་སོང་ཨ། དེའི་སྒང་ལ་གཅིག་པོ་རེད། འོག་ལ་ལོ་གང་ཚང་རིང་ལ་ཉི་མའི་རིང་ཐུང་དེ་ཧ་ལམ་གཅིག་པ་རེད། བྱས་ཙང་ངས་དེ་སྙིང་རྗེ་བོ་ཞིག་མཐོང་སོང་། གནས་ཚུལ་དེའི་སྒང་ལ་བཤད་དུས་གལ་སྲིད་འཛམ་བུ་གླིང་གི་དཀྱིལ་ཐིག་དང་ཉེ་བ་ཡོད་ན་དྲོ་བ་ཡོད་རེད་ལབ་ཡ་དེ་དེ་འདྲ་བོ་རེད། ཤོག་གུ་གཉིས་འཁྱེར་ནས་འདི་འདྲས་བྱས་ནས་ཆར་པའི་དཀྱིལ་ལ་མར་བཞག་ནས། དཔེར་ན་ཤོག་གུ་དེ་གཉིས་ཆར་པའི་ནང་ལ་འདི་འདྲས་བྱས་མར་ཟིན་བསྡད་པ་ཡིན་ན་རློན་པ་ཆགས་འགྲོ་གི་རེད་བ། དེ་ནས་གྲོགས་པོ་ཅིག་སླེབས། ངས་ཤོག་གུ་དེ་འཚོལ་དུས། གྲོགས་པོ་དེས་ཤུག་པ་བསྟན་ནས་ཁོ་རང་ལབ་ཡ་ལ། ཨོ་ལྟོས་ཨ། འདི་རློན་པ་མང་བོ་འདུག་ཨ། འདི་ལྟར་བྱས་ན། ག་འདྲས་བྱས་ནས། ངས་ཧ་གོ་མ་སོང་སྟོན་ཆོག་རེད་བ། ངས་འདི་འདྲས་བྱས་ནས། རང་ཚོས་མཐོང་གི་འདུག་གས། འདི་ག་འདྲས་བྱས་ནས་ཤོག་བུ་དེ་རློན་པ་མང་བོ་ཆགས་ཀྱི་རེད་པས། གྲོགས་པོ་དེས་ལབ་ཡ་ལ། ཨོ་ད་དེ་ཧ་གོ་སོང་། གང་ཡིན་ཟེར་ན་འདི་ཤོག་བུ་དེ་སྤྲིན་པ་དང་ཐག་ཉེ་བོ་ཡོད་རེད། དངོས་གནས། དེ་སྤྲིན་པ་དང་ཐག་ཉེ་བོ་ཡོད་རེད་བ། ཡིན་ནའི་རྒྱུ་མཚན་དེ་མ་རེད་བ། རྒྱུ་མཚན་དེ་ཤོག་གུ་མར་འཁྱོག་ཡོད་ཙང་རེད། དེ་འདྲ་ཡིན་དུས་མར་འཁྱོག་བསྡད་པ་དེ་འཛམ་གླིང་གི་ནམ་དུས་དང་འབྲེལ་བ་ཡོད་རེད་པས། དེ་རེད་པས། དེའི་སྐོར་ལ་བསམ་བློ་ཐོངས་ཨ། ག་རེ་བྱས་ནས་དེའི་སྐོར་ལ་བསམ་བཏང་བཅུག་ཡོད་རེད། ཧ་གོ་སོང་ངས། དངོས་ཁམས་ཚན་རིག་ཡིན་ད།